ཕལ་ཆེར་རེད་ཡ། 往下走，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 往下走。 哇，太好看了，好，好，好。 རྟེན་གསུམ་བཅག་གི་ཡིན་ཟེར། ལགས་སོ། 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 ཕོ་བྲང་ཡིན། ཕོ་བྲང་ཁང་ཚན། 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 སྤོམ་པོ་ར། སྤོམ་པོ་ར་ཁང་ཚན། སྤོམ་པོ་ར་ཁང་ཚན། ཁོང་དེ་དང་ལྡི་ལི་ཕྱག་མཛོད་ལས་ཐོག་པ་རེད། ལྡི་ལི་ཞུ་མཁན་ཅིག་བྱས། ཁོང་མི་སྒེར་གྲྭ་ཚང་བློ་གསལ་གླིང་གི་མི་སྒེར་ཡ། བློ་གསལ་གླིང་མི་སྒེར་དགོན་པ་རང་ལ་བཞུགས་མཁན་ཕྱག་མཛོད་རེད། ལྷོ་ཕྱོགས་གདན་ས་ལ་ཕྱག་མཛོད། ཨོ་ལགས་སོ་ལགས་སོ། ང་འབྲས་སྤུངས་རྩེད་ཐང་ཁང་ཚན་ཡིན། རྩེད་ཐང་ཁང་ཚན། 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 དཔེ་ཁྲིད་མཁན། དཔེ་ཁྲིད་མཁན་རྒན་པ་དང་། དཔེ་ཁྲིད་མཁན་རྒན་པ་དང་རེད། ཨོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོ་ཐུགས་རྗེ་ཆེ། ཡིད་འོང་མཆོད་དབྱངས་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ། མི་ཟད་ཡིད་འཕྲོག་ཆུ་ཀླུང་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པ་འབུལ། ལགས་སོ། རིན་པོ་ཆེ་ཞལ་མདངས་འདུག་ཞེ་དྲག་ཡག་པོ་འདུག་ད་ད་དུང་ཡིན་ན་ལས་གཅིག་དངོས་གནས་དྲང་གནས་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་སྐུ་ཚེ་ཞབས་པད་ ཡུན་རིང་པོ་ཕར་བསྟན་ཡག་གི་ཐུགས་ཀྱི་འཕེན་པ་བཏང་རོགས་གནང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཡིན་དེ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལོ་ལ་དཔག་པའི་ཨ་བོ་ཙ་བོ་ཅིག་རེད། གཞུག་གུ་ཨ་བོ་ཅིག་ནའང་ད་ཨམ་ཅོག་དེ་སྐྱོ་བོ་ཞེ་པོ་ཅིག་ཡོད་མ་སོང་། ད་དེང་སང་ཨམ་ཅོག་ཞེ་དྲག་མ་གོ་ན་ཡག་ཡག་ག་འདུག་ཡར་འགྲོ་དུས་ཡང་ཁོང་མགོ་དེ་གོ་ཡོང་གི་འདུག་བ། ཁོ་མགོ་དེ་མ་གོ་ཅིག་མགོ་དེ་གོ་ཡོང་གི་ཅིག་དུས་ཚོད་སྐབས་རེད་འདུག་བ། རྣམ་པ་ཚོ་རྒྱུན་དུ་ལྡི་ལི་བཞུགས་ནས་སྐུ་ལས་སྐྱོན་གནང་ཅིག་དཔེ་ཡག་པོ་རེད། ད་རྣམ་པ་ཚོ་གྲྭ་ཚང་གི་ཕྱག་ལས་གནང་མི་ཚོ་དངོས་གནས་ཀྱི་དགེ་འདུན་པའི་སྡེ་ཕུལ་བའི་རྒྱ་ཆེན་པོ་ཞུ་རྒྱུ་ཡོད་རེད། ཚེ་ཚེ་ག་བ་ཡིན་ད་རྣམ་པ་ཚོ་ཕྱག་མཛོད་རྣམ་པ་ཚོ་སྐུ་འབུམ་ཚོ་ད་བར་དུ་གནང་གི་ཡོད་རེད་བ། ཡང་ནི་དེ་འདྲའི་གནང་ཐུབ་པ་དེ་ཡག་པོ་ཞིག་རེད། ཞེ་དྲག་ཕན་ཐོགས་ཆེན་པོ་ཡོང་གི་རེད། ལགས་སོ། མི་རང་ས་རང་སོ་བྱས་ནས་དངོས་གནས་དཔེ་མཁྲེགས་པོ་བྱས་ནས་དཔེ་ཤི་གི་ཡོད་རེད་བ། ཞེ་པོ་རྩ་བ་ཆེན་པོ་རེད་བ། དཔེ་མི་ལུང་པ་རེད། མི་ལུང་པ་ནས་དཔེ་རང་ཁ་རང་གསོ་བྱས་ནས་བཞུགས་ཡ། དཔེ་དཀའ་ལས་ཁག་པོ་རེད་བ། དངོས་གནས་ཞེ་པོ་ཅིག་ཡག་པོ་རེད། ཐུགས་རྗེ་ཆེ་རྣམ་པ་ཚོ། རྣམ་པ་ཐུགས་རྗེ་ཆེ་གནང་རོགས། ད་དེ་རིང་འདི་བ་རིན་པོ་ཆེ་འདིར་ཕེབས་ཏེ་གྲྭ་ཚང་གི་གྲྭ་མང་ཡོངས་སུ་རྫོགས་པ་དཔེ་ཐུགས་མཉེས་པོ་གནང་ཞེ་པོ་ཅིག་དགའ་ཤག་རིན་པོ་ཆེ། རིན་པོ་ཆེ་འདིར་ཕེབས་ཡ་དེ་གྲྭ་མང་ཡོངས་རྫོགས་ཐུགས་མཉེས་པོ་ཞེ་པོ་གནང་གི་འདུག་དགའ་བསྡད་ཤག་ཐུགས་རྗེ་གནང་། ཕྱག་མཛོད་ལས་རོགས་ཚང་མ་གིས་རིན་པོ་ཆེ་ལ་འདི་འདྲ་ཆིབས་བསྒྱུར་གནང་བ་དེ་དཔེ་བཀའ་དྲིན་ཆེ་ཟེར་ནས་དཔེ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་ཟེར། ཐུགས་རྗེ་ཆེ། སང་ཉིན་ད་ཞོགས་ཀས་རིན་པོ་ཆེ་ལ་ཅིག་ང་ཚོ་ཅིག་གྲྭ་ཚང་གི་ད་བསོད་ནམས་བསགས་ཡ་འདྲ་ཆེད་དུ་བརྟན་བཞུགས་འདྲ་པོ་སྟབས་བདེ་ཅིག་ཕུལ་ཆོག་པ་ཡིན་གནང་བ་གནང་བས། ཁ་སང་དེ་བཀའ་གནང་གི་འདུག་ས། སྐུ་གསུང་ཐུགས་ལ་ཡིན་ཏེ་ཡིན་ཏེ་ཐུགས་སྨོན་གནང་རོགས་གནང་། དེ་འདྲའི་ཆེ་ཆུང་ག་འདྲ་ཡོད་ན་ཡང་ཅིག་རིན་པོ་ཆེ་གིས་ཐུགས་སྨོན་གནང་རོགས་བྱས་ནས། ཡིན་ཏེ་ཡིན་ཡིན་ཏེ་ཡིན། རིན་པོ་ཆེ་ཡང་ཅིག་སང་ཉིན་བཀའ་སློབ་འདྲ་ཡང་བསྡུས་བསྡུས་ཅིག་གནང་རོགས་བྱེད། སང་ཉིན་བཀའ་སློབ་བསྡུས་བསྡུས་ཅིག་གནང་རོགས་བྱེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ལགས་སོ། ཁང་པ་ཡག་པོ་བྱས་གནང་འདུག་པ། ཁང་པ་ཡག་པོ་བྱས་གནང་ཤག་དངོས་གནས། སྤུས་དག་པོ་བྱས་གནང་ཤག་བཟོ་ལྟ་ཡག་པོ་འདུག་དཔེ་ཡག་པོ་འདུག་དེ་གསར་པ་རེད། ད་དངོས་གནས་དཔེ་རྣམ་པ་ཚོ་སྒང་ལ་འགན་ལེན་ཡོད་སྐབས་ལ་ཨ་ནི་ཧུར་ཐག་པ་དང་གནང་ཅིག་དངོས་གནས། ད་དེ་བསྟན་པ་འཛིན་དང་མ་འཛིན་ཟེར་མཁན་དེ་དེ་ནང་དོན་དམ་པ་བྱས་ན་གདན་ས་གསུམ་ལ་རག་ལས་ཡོད་ཆགས་བསྡད་ཡོད། དེ་རྣམ་པ་ཚོ་དངོས་གནས་ཧུར་ཐག་པ་དང་གནང་ཐུགས་རྗེ་ཆེ། ད་ཞིག་གནང་གནང་གི་རེད། ད་གནང་ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་རེས་ཤོག་གསུང་བ་དེ་ཞེ་དྲག་དགའ་བོ་བྱུང་། ཨ་ནི་ང་དཔེ་དེ་ག་གྲྭ་ཚང་གི་དེ་མ་དེ་ག་ལོ་ཕྱོགས་ལ་རྟག་པར་བཅར་དགོས་རེད། དེ་བཅར་ཐུབ་ཀྱི་ཡོད་མ་རེད། ད་རྡ་རམ་ས་ལ་ལས་ཅིག་མ་ལུས་བསྡད་ཡིན། རྡ་རམ་ས་ལ་གི་ཁོར་ཡུག་ནང་དཔེ་ཐུམ་བསྡད་རེད། དེ་མ་གཏོགས་མ་ཕར་ཚུར་འགྲོ་ཐུབ་ཀྱི་ཡོད་མ་རེད། ཨ་ནི་སྦག་ས་ནི་ད་ལོ་གཅིག་ཙམ་ལྷག་ཙམ་བསྡད་རེད། ཨ་ནི་གྲྭ་ས་ལ་དུ་བོད་ལ་ནི་ཏོག་ཏོག་ཙམ་བསྡད་པ་རེད། ལོ་གཅིག་གཉིས་ཙམ་གཉིས་ལྷག་ཙམ་བསྡད་པ་རེད། ད་དེ་འདྲ་ཅིག་མ་གཏོགས་གདན་ས་ཁག་གི་ནང་ཞེ་དྲག་བསྡད་ཡོད་མ་རེད། ཡིན་ན་ཡང་ད་དངོས་གནས་ཅིག་བློ་གསལ་གླིང་གྲྭ་ཚང་དང་ང་ཚོའི་བར་ལ་དམིགས་བསལ་གྱི་འབྲེལ་བ་ཅིག་ཁོ་ཅིག་ཡོད་རེད། གང་ཡིན་ཟེར་ན་ད་བོད་ཡོངས་རྫོགས་ཀྱི་ནང་ན་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ཐོག་ནས་ཨ་ནི་ཇི་སྙེད་སློབ་གཉེར་གནང་མཁན་ཕལ་ཆེར་མདོ་སྨད་ནང་ལ་ང་ཚོ་མ་གཏོགས་ཡོད་མ་རེད། ང་ཚོའི་དགོན་ཁག་དེ་ག་དེ་མ་གཏོགས་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ཡིན་པ་ཅིག་ཡོད་མ་རེད། དེ་ཡིན་དུས་ད་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ཡིན་པ་ང་ཚོའི་དགོན་ཁག་དེ་ག་དེ་པཎ་ཆེན་བསོད་ནམས་གྲགས་པའི་ད་ཅིག་ཡིག་ཆ་དེའི་ཐོག་ནས་དངོས་གནས་ཇི་སྙེད་སློབ་གཉེར་ད་ལྟ་བར་དུ་གནང་སྟེ་ད་ལྟ་ཡིན་ན་ཅིག་ཧུར་ཐག་པ་ཐག་ཡག་ཐག་ཆོད་གནང་བསྡད་རེད། ཨ་ནི་འདི་ལྟར་དེ་ཚོའི་ཐོག་ལ་ཡང་འདོན་ཤག་ལ་འདི་ཚོ་གི་ཐོག་ལ་གྲྭ་ཚང་ལ་ཅིག་སྐྱབས་འཇུག་གནང་རོགས་ཅིག་ཞུས་སྐབས་ལ་གྲྭ་ཚང་གིས་རྟག་པར་རེ་ཞིག་ང་སྐྱབས་འཇུག་གནང་བསྡད་རེད། ཨ་ནི་གནའ་སྔ་མོ་བོད་ལ་ཕར་ང་ཚོ་དགེ་རྒན་འགྲོ་དེ་འདྲ་བཏང་ཐུབ་ཀྱི་མི་འདུག་བོད་ནང་ནས་དགེ་རྒན་གནང་རོགས་ཅིག་ཟེར་ང་ཚོས་ཞུས་པ་རེད། རིག་འཛིན་རིན་པོ་ཆེ་མཁན་པོ་ཡིན་པའི་སྐབས་ལ། ཨ་ནི་ང་ཚོ་བོད་ནང་ནས་ལྷོ་བ་གི་རྒན་དེ་རྒན་ག་རེ་འདུག་རྒན་གཅིག་གསུངས་སོང་བ་རེད། ཨོ་ཁོང་མ་ཨ་མདོ་ནང་ཕེབས། ཨ་མདོ་ནང་ནས་ལོ་གཉིས་བཞི་བཞུགས་པ་རེད། དེ་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་བ་རེད། ཨ་ནི་དཔེ་ཁྲིད་དེ་ཚོ་གནང་ཞེ་དྲག་ཡག་པོ་བྱུང་སོང་། ཨོ་ད་ཐུགས་རྗེ་ཆེ། ད་ལྟ་སྐུ་གཟུགས་མཚན་སྒྲོན་གྱི་རྒན་ལགས་དེ་རེད། སྐུ་གཟུགས་མཚན་སྒྲོན་ཡོད་པ་དེ་རྒན་ལགས་དེ་རེད། ཨ་མདོ་ནང་ཕེབས་ཀྱི། ཨ་ཐུག་བྱས་ད་དེ་ནི་རྗེས་མ་ང་ཚོ་འདི་ནས་ཡང་རྒན་ཇོ་རྒན་ཟླ་བ་ཚེ་རིང་ལགས་ཡོད་ད་ཅི་ཕེབས་ཐུབ་ན་ཕེབས་རོགས་ཟེར་ཞུ་ཡ་རེད་དེ་ད་ད་ལྟ་རྒྱ་མི་གིས་དེ་དམ་དྲག་བྱས་ནས་རྒན་ཕེབས་ཡ་གི་ད་ཐུགས་རོགས་གནང་སོང་། དགོངས་པ་བཞེས་སོང་བཞེས་ན་ད་ཕེབས་ཐུབ་པ་ཡིན་ད་ཡག་པོ་ཞིག་ཡོང་ས་རེད་དེ་ད་ཕེབས་ཐུབ་ཡོད་མ་རེད། ད་རྗེས་མ་ཅིག་ལྷོད་ལྷོད་རོ་བྱུང་བ་ཡིན་ན་ཅིག་བྱས་ན་ཕེབས་ཐུབ་མ་ཡོང་ཨ། ད་ལྟོས་བྱས་ན་ང་ཚོ་བར་ཐུན་མོང་མ་ཡིན་པའི་འབྲེལ་བ་དེ་ད་ལྟ་བས་ང་ཚོ་པཎ་ཆེན་བསོད་ནམས་གྲགས་པའི་ད་རྗེས་འཇུག་གདུལ་བྱ་ཡིན་པ་གཅིག་པ་དེའི་ནང་ནས་ད་མདོ་སྨད་ནང་ན་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ད་ནི་ང་ཚོ་མ་གཏོགས་ཡོད་མ་རེད། དེ་ཡིན་གྱི་དངོས་གནས་གཅིག་མོས་རྣམ་པ་ཚོ་དེ་འདྲ་གནང་བ་དེ་ང་ཚོ་ཕན་ཐོགས་ཆེན་པོ་འདུག་ང་ཚོ་མི་ནི་ཡིན་ན་ཡར་བསྟན་ས་རོགས་ཤིག་ན་ད་དཔེ་དོན་ས་ན་གྲྭ་ཚང་བསྟན་གྱི་འཆད་ཉན་སློབ་གཉེར་སྒྲིག་ལམ་ཀུན་སྤྱོད། འདོན་ཕྱག་ལེན་གང་ཅིའི་ཆ་ནས་ད་ལོ་གསར་ལ་ཇི་ལྟ་བ་ཞིག་ཨེ་ཡོང་མ་ཡོང་འདྲ་བོ་ཅིག་ངའི་ངོས་ནས་འབད་བརྩོན་བྱས་ཡིན། ང་ཞིག་བྱས་ན་འབད་བརྩོན་བྱས་ཡིན། འོ་ཐུག་བྱས་ན་ད་ཅིག་མི་ད་ལྟ་ཅིག་ཨ་བོ་ཞིག་ཡོང་བསྡད་སྐབས་འཁེལ་གྱི་ཡོད། ད་དེང་སང་ངོས་ནས་མ་ཕལ་ཆེར་གྲྭ་བ་3000་4000་ཅིག་གིས་འཆད་ཉན་སློབ་གཉེར་བྱེད་ཀྱི་ཡོད་རེད། ཨ་ནི་ད་དེ་ག་ནང་བཞིན་གྱི་ད་སྤུ་གུ་ལོ་ཆུང་བ་ཆ་བཞག་ན་ཕལ་ཆེར་སྤུ་གུ་སློབ་གྲྭ་ཡོད་པ་དེ་ལ་ཕལ་ཆེར་2000་ཕལ་ཆེར་ཡོད་ཀྱི་རེད། དགོན་པ་ཁག་ཡོངས་རྫོགས་ཚུར་བསྡོམས་ན་2000་ཕལ་ཆེར་ཡོད་ཀྱི་རེད། ད་དེ་གའི་དེ་ཡོངས་རྫོགས་ཀྱི་སློབ་སྦྱོང་ཡག་ཐག་ཆོད་འགྲོ་བའི་ཅིག་དེ་སྐབས་ཅིག་འཁེལ་ཏེ་ཡོད། དེ་རྣམ་པ་ཚོ་ཞུ་ཡས་ཅིག་དེ་ཡིན། ཐུགས་རྗེ་ཆེ་གནང་སོང་། མ་གིའི་གྲྭ་ཚང་ལ་ཡིན་ན་གྲྭ་བ་3000་ལྷག་ཙམ་ཅིག་ཡོད། ཨོ་པེ། ཨ་ནི་ད་གཙོ་བོ་རྒན་པད་མ་རྒྱལ་མཚན་མཁན་ཐོག་ནས་བརྒྱུད་པའི་མཁན་པོ་རིམ་བྱོན་ནས་མར་ཅིག་རྒན་གྱི་ད་ཐུགས་དགོངས་ནང་བཞིན་མ་གྲྭ་ཚང་ལ་ཐུན་མོང་མ་ཡིན་པ་ག་རེ་བྱས་ན་གྲྭ་བ་ཚང་མ་རྒན་གཞོན་གོ་བོ་ཡོད་པ་ཅིག་ཨ་ནི་ལས་སྣེ་དེ་ཚོ་ལ་ཡིན་ན་ཡང་ལས་ཀ་ཅིག་ནི་བྱེད་བདེ་པོ་འདྲ་བོ་ཅིག་གྲྭ་མང་ངོས་ནས་ལས་སྣེ་ལ་མཐོང་ཆེན་པོ་ཅིག་ཨ་ནི་ཅིག་ད་དེ་ནི་མ་ཅིག་ཇ་བུ་གཉིས་ལྟ་བུ་ཅིག་ཨ་ནི་སློབ་གཉེར་བྱེད་མཁན་ཚང་མ་ཡང་ཅིག་ཉམ་ཆུང་འདྲ་བོ་རྐྱང་རྐྱང་ཡིན། ཨ་ནི་ཅིག་གྲྭ་བ་དམངས་ནང་ལོགས་ཡིན་ན་ཡང་ཐུགས་མཐུན་མཐུན་གཙང་ཡག་པོ་ཞེ་པོ་ཅིག་ཡོད། ཅིག་གང་ཚན་ཕན་ཚུན་ལ་མ་མཐུན་པ་དེ་འདྲ་རྩ་བ་ནས་མེད། ཚང་མ་བས་ཅིག་བླ་མ་གཅིག་གི་སློབ་མ་ནང་བཞིན་མི་ཚང་གཅིག་ནང་བཞིན་པ་རྡོག་རྩ་གཅིག་སྒྲིལ་འདྲ་བོ་ཅིག་ཨ་ནི་ཅིག་རྒན་གཞོན་གོ་བོ་ཡོད་པ་ཡག་པོ་ཅིག་ཆགས་འདུག་ཡོད། དེ་འདྲ་ཡིན་དུས་ད་ང་ཚོའི་ལས་སྣེ་དེ་ཚོ་ཡིན་ན་ཡང་གྲྭ་ཚང་གི་ཞབས་ཕྱི་ག་འདྲ་འདྲ་ཞུ་དགོས་ན་ཡང་དཀའ་ངལ་མི་འདུག་རིན་པོ་ཆེ། ཅིག་སོ་སོ་པ་ཅིག་ཚོགས་བསགས་སྒྲིབ་སྦྱང་གི་གོ་སྐབས་ཡག་པོ་འདྲ་ཅིག་ཆགས་འགྲོ་གི་འདུག་གྲྭ་བ་དམངས་མང་དེ་གའི་སློབ་གཉེར་བྱེད་སྟངས་ཡིན་ན་རེད། ཚོགས་ཞིང་ལ་འདྲེན་སྟངས་ཡིན་ན་རེད། གང་ལ་སྟངས་ཅིག་སོ་སོ་ད་ཅིག་ཞབས་ཕྱི་ཞུ་ན་ཡང་ཞུ་གོ་ཆོད་ཤག་བསམ་བསམ་ཞིག་ཨ་ནི་ཅིག་ལས་སྣེ་དེ་ཚོ་ལ་ཡིན་ན་ཡང་ད་ཅིག་འབའ་ས་རྒན་དེ་ཚོ་གི་བཀའ་དྲིན་ཐུགས་རྗེ་བྱིན་རླབས་འདྲ་ཅིག་ཡིན་ས་རེད། ཨ་ནི་རྒན་གཞོན་གོ་བོ་ཡག་པོ་ཞེ་པོ་ཅིག་འགྲོ་འདུག་ཡོད། གཞན་དང་མི་འདྲ་བ་ཅིག་གྲྭ་ཚང་དེ་དེ་འདྲ་འདྲ་ཅིག་ད་ལྟ་གནས་སྟངས་དེ་འདྲ་འདྲ་བ་ཅིག་ཆགས་འདུག་སོ་སོ་ཡང་དགའ་ཡོད་པ་འདྲ་ཞིག་ཆགས་ཀྱི་འདུག་རིན་པོ་ཆེ། ཨ་ནི་རྗེས་མ་ཡིན་ན་ཡང་རིན་པོ་ཆེ་བའི་གྲྭ་ཚང་ནང་ལ་ཕར་ཞབས་ཕྱི་འཁྱེར་རོགས་ཅིག་ཞུ་མ་དུས་ཚོད་གོ་སྐབས་བཟང་པོ་ཞིག་བྱུང་ན་ཡང་རིན་པོ་ཆེ་མ་གི་ཨ་ནི་ཅིག་གྲྭ་ཚང་ལ་མ་གྲྭ་མང་དེ་ཚོ་ཡིན་ན་ཡང་རིན་པོ་ཆེ་མཇལ་འདོད་ཀྱི་འདོད་པ་ཆེན་པོ་འདུག་ལགས་སོ། ཞུ་མ་རིན་པོ་ཆེ་མ་ཞབས་སུ་འཁྱེར་རོགས་ཅིག་གྲྭ་ཚང་ལ་མ། ལགས་སོ། ཡིན་དེ་ཡིན། ཡིན་དེ་ཡིན། ང་ཚོ་ལ་ཚིག་གཅིག་གསུང་དགོས་ཡ་རོགས་དེ་འདྲ་ཡོད་ན་ཨ་ནི་ང་ཚོ་ཚུར་བཀའ་གནང་ན། ལགས་སོ། ཡང་ད་ད་ལྟ་ཙམ་མ་རེད། མ་འོངས་པ་ན་རེད། ཨ་ནི་བོད་ནང་ལ་ཡིན་ན་ང་ཚོ་འབྲེལ་བ་ཡག་པོ་བྱུང་བ་ཡིན་ན། ལགས་སོ། ལྷུག་པོ་འདྲ་བྱུང་བ་ཡིན་ན་ཨ་ནི་ང་ཚོ་བོད་ཕར་ཚུར་བཀའ་མོལ་འགྲོ་མང་པོ་ཡོང་སྲིད་ཀྱི་རེད། ལགས་སོ། ད་ཚོ་བོད་ཀྱི་རིམ་པ་བཞིན་དུ་ག་ལེ་ག་ལེ་ཅིག་གནང་ཆོག་གི་རེད་བ། ལགས་སོ། ཀྱེ་མ་རྣམ་པ་ཚོ་ཐུགས་ཉར་རོགས་གནང་། ལགས་སོ། སྔོན་མ་ང་ཚོ་བོད་ལ་ང་ཆུང་ཆུང་སྐབས་ལ་བོད་ལ་ཡོད་སྐབས་ལ་ཡིན་ན་ཡང་རྣམ་པ་ཚོ་བློ་གསལ་གླིང་གྲྭ་ཚང་གི་མ་འོངས་པ་ན་མདོ་སྨད་ནང་ལ་བསྟན་པ་སྤེལ་ཐུབ་ཡས་ཅིག་གི་རྣམ་པ་ཚོ་དགོངས་པ་ཞེ་དྲག་བཞེས་གནང་སོང་། ད་དཔེ་ཡག་པོ་ཞེ་དྲག་འདུག་གོ་སྐབས་ཡག་པོ་ཞེ་པོ་འདུག་གསུངས་ཅིག་དགོངས་པ་འདྲ་ཞེ་དྲག་བཞེས་གནང་སོང་། སྔོན་མ་ཡིན་ན་མདོ་སྨད་ཁུལ་ལ་བློ་གསལ་གླིང་གྲྭ་ཚང་གི་ཟུར་ཁང་ཡོད་མ་རེད། ད་དཔེ་དེ་ང་དེ་སླེབས་པ་ཡིན་དུས། མདོ་སྨད་ཁུལ་ལ་དངོས་གནས་ཀྱི་གོ་སྐབས་ཡག་པོ་ཞེ་པོ་འདུག་ནས་སྐུ་གཟུགས་གནང་དགོས་འདུག་གསུངས། ད་སྐབས་དེ་དུས་ཀྱི་ད་བློ་གསལ་གླིང་གྲྭ་ཚང་གི་ད་ཕྱག་མཛོད་ད་ལྟ་ཚ་ཚ་ལགས་དང་ཀོང་ཤག་ལགས་དང་ཕུ་ཤག་ལགས་དེ་ནས་བླ་བྲང་ཕྱག་མཛོད་དེ་ཚོ་དཔེ་མཁྱེན་རྒྱ་ཆེན་པོ་དང་འཇོན་ཐང་ཡག་པོ་ཡོད་མཁན་དེ་འདྲ་རེད། དེ་ག་ནང་བཞིན་གྱི་ད་གྲྭ་ཚང་མཁན་རིན་པོ་ཆེ་རྒན་པད་མ་རྒྱལ་མཚན་རེད། བོད་སྡེ་བ་གཞུང་གི་ད་ཚོགས་འདུ་ཚོགས་ག་ལ་ཚོགས་འདུ་གི་རྐང་འཛིན་མཁན་མཁྲེགས་པོ་བྱས་ནས་དཔེ་ཚོགས་འདུ་རྐང་འཛིན་མཁན་གྱི་མི་རེད། ཆོས་སྲིད་གཉིས་ཀྱི་ཐོག་ནས་དཔེ་མཁྲེགས་པོ་ཞེ་པོ་གནང་ཐུབ་མཁན་གྲས་རེད། སྐབས་དེ་དུས་རྣམ་པ་ཚོ་གི་དེ་འདྲའི་ཐོག་ནས་དགོངས་པ་ཞེ་དྲག་བཞེས་བྱས། ཨ་ནི་ང་ལ་ཡིན་ན་དཔེ་དེ་ཁོང་ཚོ་ད་སྐུ་ཉིད་གནང་ཡ་མེད་ན་མ་གཏོགས་གང་ཐུབ་ཐུབ་ཀྱི་ཡག་པོ་གནང་བྱས་ཞེ་པོ་ཅིག་གནང་རེད། འོན་ཏེ་ང་བག་ས་ཚོ་སླེབས་སྐབས་ལ་ཡིན་ན་ཡང་གྲྭ་ཚང་ལ་སྐབས་དེ་དུས་ཉིན་གང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཉི་ཁང་དེ་གི་ཕྱེད་ཀ་གཏུབ་ཅིག་ཕྱེད་ཀ་དེ་ང་བསྡད་ཅིག་ཕྱེད་ཁང་དེ་ཕྱེད་ཀ་དེ་ནང་ལ་ནི་གྲྭ་ཚང་གི་དེ་ཚོགས་འདུ་ལས་ན་ཚོགས་ས་བྱས་རེད། འོ་དེ་འདྲ་ཅིག་ནི་དངོས་གནས་དཔེ་ཞེ་པོ་ཅིག་གཟིགས་པ་ཆེན་པོ་གནང་སོང་། ད་དེ་རྗེས་ནས་ང་ཕར་བཅར་མ་ཐུབ་པ་རེད་མ་གཏོགས་པ་ད་ཕར་ག་དུས་བཅར་ར་ཡིན་ན་དངོས་གནས་དཔེ་གྲྭ་ཚང་གི་གཟིགས་པ་ཆེན་པོ་ཞེ་དྲག་གནང་གི་ཡོད། དཔེར་ན་ཆ་བཞག་ན་མོན་གྷོ་ལ་ང་སློབ་གྲྭ་ཡོད་སྐབས་ལ་ཐེངས་དང་པོ་བཅར་རེད། ཐེངས་དང་པོ་བཅར་བའི་སྐབས་ལ་ནི་གྲྭ་ཚང་ལ་སྐབས་དེ་དུས་ཊེག་ཊར་གཅིག་མ་གཏོགས་ཡོད་མ་རེད། ད་ཊེག་ཊར་སྒང་གི་ཊེག་ཊར་གི་མདུན་གྱི་སྡོད་ས་རྐུབ་བཀྱག་དེ་སྒང་དེ་ལ་ཨ་ནི་བཞུགས་གདན་ཅིག་བཏིང་། མོན་གྷོ་དེ་ནས་ཡར་དེ་ང་ཡར་བསུས་གནང་ཞིག་བསུས་གནང་ཞིག་ཐུགས་གནང་རེད། ཨ་ནི་དེ་དུས་གྲྭ་ཚང་དེ་འཁྲིས་དེ་ལ་ཁང་པ་ཆུང་ཆུང་མ་གཏོགས་ཡོད་མ་རེད། ད་དེང་སང་དེ་གཉིས་བསྡད་ཡོད་ན་མེད་ན་མི་ཤེས། དེ་ནི་རྗེས་མ་དུ་བ་ཚོང་ཁང་ཅིག་འདུག་བསམ་བྱུང་། ཨོ་དེའི་ནང་ལ། དེའི་ནང་ལ་ང་ཚོ་རྡོ་སྦུག་ཅིག་བསྡད་པ་རེད། ནང་གྲྭ་ཚང་གི་ཚེ་དཔེ་མ་སྲིད་གཟིགས་པ་ཆེན་པོ་ཡིན། དངོས་གནས་ཞེ་པོ་ཅིག་ཡག་པོ་ཡིན། ཨ་ནི་ནང་གི་གྲྭ་པ་ཡོངས་རྫོགས་ད་དངོས་གནས་ཅིག་ཨ་མདོ་ཁམས་པ་ཅིག་ནི་དངོས་གནས་ཅིག་ཀུན་པོ་ཅིག་ཐུགས་བསམ་མཐུན་པོ། ཨ་ནི་ཁ་རུ་ཁ་ཐུག་དྲང་པོ་དྲང་བཞག་དཔེ་ཞེ་པོ་ཅིག་དེ་ཡོད་རེད། ཨ་ནི་རྒན་རྣམ་པ་ཚོ་གི་གསུང་ཁ་ཚིག་མཁན་ཞེ་པོ་ཅིག་ཡག་པོ་རེད། ད་ད་ལྟའི་དེ་ནང་བཞིན་མ་མུ་མཐུད་ནས་ཕེབས་བསྡད་ཀྱི་ཡོད་དེ་ཤག་དེ་ནི་གོ་བསྡད་ཀྱི་འདུག་ཨ་ནི་དགེ་བཤེས་བཏང་མཁན་མང་པོ་ཡོད་པ་ཅིག་རྣམ་པ་ཕྱག་ལས་གནང་མཁན་མང་པོ་ཡོད་པ་ཅིག་ཀུན་པོ་ཧྲ་ཐག་ཐག་ཡག་པོ་ཡོད་དེ་ཤག་ཐུགས་རྗེ་ཆེ་ལགས་སོ། དགེ་བཤེས་ཐོན་མཁན་ལ་དཔེ་མང་པོ་ཡོད། ན་ནིང་དུ་དགེ་བཤེས་ལ་ལྷ་རམས་དེ་འདྲ་ཐོན་མྱོང་། 50་60་དང་སྐོར་སྐོར་ལོ་རེར་དེ་འདྲ་ཐོན་ཡོང་གི་ཡོད་གྲྭ་ཚང་ནང་། དགེ་བཤེས་ལྷ་རམས་ཐོན་ཐུབ་མཁན་མང་པོ་ཡོད་གསུངས། འོ་རེད། ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་མ་འོངས་པར་མདོ་སྨད་ཡུལ་ལ་པཎ་ཆེན་བསོད་ནམས་གྲགས་པ་གི་ཡིག་ཆ་དེ་ཚོ་དེ་འདྲ་གི་ཐོག་ནས་ཕར་གྲྭ་ཚང་བློ་གསལ་གླིང་གི་ཕར་ཞབས་ཕྱི་ག་འདྲ་རེ་ཞིག་ཞུ་དགོས་ན་ཡང་སྣང་དག་ཅི་ནས་མེད། རེད་རེད་རེད་རེད། རིན་པོ་ཆེ་གི་ཐུགས་དགོངས་དེ་ང་ཚོ་གི་སྣང་དག་ཅི་ཡང་མེད་པ། ཡིན་ཏེ་ང་ཚོ་ཡང་སྙན་ཞུ་ཞུ་ཆོག་གི་རེད། རྣམ་པ་ཚོ་གནང་གནང་གི་རེད་ལ། ད་བོད་ནང་ལ་ང་ཚོ་རྗེས་མ་ཅིག་དུས་ཚོད་འགྲོ་ལྷུག་པོ་འགྲོ་ཡག་པོ་ཆགས་ཡིན་ན། ཨ་ནི་དངོས་གནས་ཅིག་ང་ཚོ་དགོས་མཁོ་ཆེན་པོ་རེད། ཞེ་པོ་ཅིག་དགོས་མཁོ་ཆེན་པོ་རེད། ང་ཚོ་ཡར་མར་ཨ་ནི་ཡར་འགྲོ་མར་འགྲོ་བྱེད་ལ་སོགས་པ་ག་རེ་ཡིན་ན་ཅིག་ཡོང་མང་པོ་ཅིག་ཡོང་གི་རེད་བསམ་གི་ཡིན། དངོས་གནས་མ་མདོ་སྨད་ཁུལ་ལ་ད་དངོས་གནས་ཡང་དེང་སང་ཅིག་ཤེས་ཡོན་སློབ་གཉེར་བྱེད་མཁན་ནང་ནས་དེ་ཡང་ཅིག་དགོན་པ་ཁག་ཡག་གི་གྲས་ལ་ཐེབས་བསྡད་ཡོད། དེ་བྱས་ཏེ་ཕན་ཐོགས་ཡོང་གི་རེད། རྣམ་པ་ཚོ་མ་འོངས་པ་ན་རིམ་པས་དེ་ནང་རྣམ་པ་ཚོ་ད་ལྟ་དགུང་ལོ་གཞོན་གཞོན་རེད། ད་རྗེས་མ་མ་བརྗེད་པ་གནང་རོགས་གནང་། ད་ཨམ་ཅོག་བ་གོ་ས་དེ་དགོངས་དག་ད། ད་ལྟ་རིན་པོ་ཆེ། ལྷོ་ཕྱོགས་ལ་ད་ལྟ་རོན་པོ་ཁང་ཚན་ནང་ལོགས་ལ་ད་ལྟ་གྲྭ་རྒྱུན་ཡོད་ཞེས་པ་དེ་ཚོ་ཁ་སང་ཁ་ཉིན་ང་ཡི་མ་འོངས་སྐོར་ལ་ལོ་འཁོར་རྒྱུགས་སྤྲོད་ཀྱི་གྲུབ་འབྲས་ཞུ་རེ་སྤྲད་རེད། སྤྱིར་བཏང་ནས་ལོ་ཆ་ཅན་རེ་ཞིག་རྩེ་ཕུད་ལེན་མི་དཔེ་མང་པོ་ཡོད། ཟས་སུ་ཐོན་པ་ཕྱག་དཔེ་ཡག་པོ་གཟིགས་དེ་ངས་དེ་རེད། གྲྭ་རྒྱུན་གསར་པ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་རིན་པོ་ཆེ་ད་ལྟ། མི་ངའི་རོན་པོ་ཁང་ཚན་གྲྭ་རྒྱུན་དེ་ཚོ་གཟེངས་སུ་ཐོན་པ་ཡག་པོ་ཡོད་ཟེར་རེད། ཁ་སང་རྒན་གྱིས་ཁོ་ད་ལྟ་རྒྱུགས་སྤྲོད་དང་དེ་ཚོ་གི་ཕྱག་ལས་གནང་མཁན་རེད་དོ། ཨ་ནི་ཡག་པོ་འདུག་གསུངས་རེད། རྩེ་ཕུད་ལེན་མཁན་ལ་མང་པོ་འདུག་རྩེ་ཕུད་ལེན་མཁན་མང་པོ་འདུག་ལོ་ཆ་ཅན་རེད་ཅེ། ལོ་ཆ་ཅན་རྩེ་ཕུད་ལེན་མཁན་མང་པོ་འདུག་ལོ་འདི་ཚོ་གང་ག་ད་ལྟ་རིན་པོ་ཆེ་གིས་གོང་དུ་གསུངས་པ་ནང་བཞིན་གྱི་ཐུགས་སྨོན་གནང་བྱ་རྒྱུ་དེ་འདྲའི་གི་རིགས་འདི་ཚོ་ད་ག་ཚོད་ཅིག་ཡོད་པ་ཡིན་ན་མ་འོངས་པ་ལ་ཏན་ཏན་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་འགྲུབ་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དེ་གང་སོ་ཨ་མདོ་ནས་ཡར་ཡོང་སྐབས་ལ། རིག་གནས་ཀྱི་སློབ་སྦྱོང་དེ་བྱས་པ་རེད་བ། རེད། དེ་གི་མ་རྩ་དེ་ཏོག་ཙམ་ཕན་ཐོགས་བྱེད་ཀྱི་འདུག་བ། རེད། དེ་མ་རྩ་ཡོད་པ་དེ་གི། རེད། འདི་སྒང་དེ་ལ་ནི་འདི་ཕྱག་དཔེ་གཟིགས་ག་ལ་ཁོ་དེ་ཡོང་གི་རེད་བ། ད་ལྟ་ནའོ་དེ་གི་ཁོ་མ་རྩ་དེ་བྱེད་ཀྱི་ཡོད་དེ། རེད། མ་རྩ་ཟེར་བ་ཡིན་ན་དེ་དཀའ་ངལ་ཡོད་རེད་བ། རེད། ཡི་གེ་འབྲི་དགོས་རེད་བ་མང་ཆེ་རེད། རེད། ང་ཚོ་ལྟ་ས་དང་སྦྱངས་པ་མ་ཡིན་པ་ཡང་ཡིག་ཐོག་ནས་ལས་ཀ་བྱེད་དགོས་དེ་ཏོག་ཙམ་དཀའ་ངལ་ཡོད་རེད་བ། ལགས་སོ། དེ་དཔེ་ཡག་པོ་གནང་། ཐུགས་རྗེ་རྣམ་པ་ཚོ་ཧུར་ཐག་པ་དང་གནང་གི་ཐུགས་རྗེ་ཆེ། རིན་པོ་ཆེ་སྐུ་ངོ་ཞིག་ལྷོད་ལྷོད་ཅིག་ཞུ་རོགས་གྱིས། ལགས་སོ། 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 གང་ཞིག་ས་གཞིར་གསལ་བ་ལྟར། རིན་ཆེན་མཐའ་ཡས་ཀ་བ་ཡིད་འོང་སྟེ། མུ་ཏིག་འོད་ཆགས་ལྷ་རིས་བྲིས་པ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་སེམས་དཔའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་བཀུར་སྟི་མཆོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། དྲན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་བཀུར་སྟི་མཆོག། ཨོཾ་སརྦ་ཏ་ཐཱ། ས་མ་ཡ་ཤྲཱི་ཧཱུྃ། ཤེས་པའི་བདག་ཉིད་ཆོས་རྣམས་ཨ་ཏི་ས། ཀ་དག་དྲི་མེད་ནུས་པ་འགྲོ་དོན། སྔོན་བྱོན་རྣམས་ཀྱི་སྐུ་མཆེད་ས་ལ་སོགས། ཀ་དག་མཉམ་མེད་ངོ་ལ་བཀུར་སྟི་མཆོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། ཕྱོགས་བཅུའི་འགྲོ་ལ་ཆེས་ཆེར་རབ་དགོངས་ནས། ཕྱོགས་བཅུ་ཕྱོགས་བཅུའི་འཁོར་ལོ་ཡོངས་བསྐོར། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྦྱོང་མཛད་པའི། ཕྱོགས་བཅུའི་སངས་རྒྱས་རྣམས་ལ་བཀུར་སྟི་མཆོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། ཐུབ་པའི་སྐྱབས་སུ་འགྲོ་ལ་མི་སྐྱོ་ཞིང་། སྤྱོད་པ་ཅན་ཚེ་མ་ཡ་ཅན་གྱི་མགོན། སྐལ་བཟང་ཁྱེད་ལ་མཛད་པ་མཐའ་ཡས། རྫོགས་པའི་སངས་རྒྱས་དག་ལ་བཀུར་སྟི་མཆོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་། ཉེ་བའི་སྲས་ཆེན་བརྒྱད་ལ་བཀུར་སྟི་མཆོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། དུས་གསུམ་རྒྱལ་བའི་རྒྱལ་སྲས་རྡོ་རྗེ་ཉིད། ཉན་ཐོས་ཚུལ་འཛིན་སྲིད་པ་ཇི་སྲིད་པར། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད་པའི། གནས་བརྟན་ཆེན་པོ་རྣམས་ལ་བཀུར་སྟི་མཆོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། གནས་དང་གནས་ཡིན་གནས་དང་གཞི། དཔེ་དང་དེ་འཕྲོས་གནས་པ་ཡི། དཔའ་བོ་དཔའ་མོ་མ་གྱུར་པ། བསྐོར་བ་དག་གིས་བཀུར་སྟི་མཆོག། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། ཆོས་དར་སོང་གི་འདུག་ཡང་མི་སེར་གྱི་ང་ལ་མི་སེར་གྱི་ཤིང་གཏོང་ཡ་ཕན་མི་འདུག་དེ་ཡིན་ན་ཡང་སམ་ཏི་མ་གཏོང་ཙམ་ཞིག་དང་ཕྲན་བུ་ཞིག་ཞུ་ཡིན་ན། དེ་དང་པོ་དེ་འདི་དགེ་བཤེས་དང་ཨ་ནི་དཔེ་ལྟ་གྲྭ་ཚང་གི་དབུ་འཛིན་རྣམ་པ་ཚོ། ཨ་ནི་བཀའ་ཟུར་མཆོག་དང་རྣམ་པ་ཚོ་ལྷན་རྒྱས་ལ། ད་རྩ་བའི་བློ་གསལ་གླིང་གྲྭ་ཚང་དང་ང་གཉིས་བར་ལ་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་གནའ་སྔ་མོ་ནས་བྱུང་བསྡད་རེད། དེའི་ནང་ནས་ལྷག་པར་དུ་59གོང་དེ་57གི་ལོ་ནས་ཨ་ནི་ང་ཡ་གདན་ས་ལ་ཡོང་། ཨ་ནི་བློ་གསལ་གླིང་ཆོས་ཡིག་ཅིག་ཐུགས་སུ་ཅིག་སྐབས་དེ་ལ་མཁན་རིན་པོ་ཆེ་རྒན་པད་མ་རྒྱལ་མཚན་པས་བློ་གསལ་གླིང་མཁན་རིན་པོ་ཆེ་བྱས། དེ་ག་ནང་བཞིན་གྱི་བློ་གསལ་གླིང་གི་གྲྭ་ཚང་གི་ཕྱག་མཛོད་དང་མཛོད་ཕུག་ལ་སོགས་པ་གི་གྲྭ་ཚང་གི་ལས་སྣ་མང་པོ་བྱས་པ་རེད། དེ་ཡོངས་རྫོགས་ཀྱི་ཐུགས་ཁུར་རྒྱ་ཆེན་པོ་ཅིག་བཞེས་པའི་ཐོག་ནས་ཨ་ནི་གདན་ས་ལ་ཆོས་ཞུགས་བྱས་དེ་གི་དེ་ཧ་ལས་དགོས་ཡས་ཀྱི་བླ་མ་འགྲོ་བ་ཞིག་དང་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད། འདི་སྒང་དེ་ལ་གཙོ་བོ་དེ་སྐུ་མདུན་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་སྐུ་ཚབ་ལ་མགྲོན་གཉེར་ཆེན་མོ་དམིགས་བསལ་གྱི་བཏང་གནང་ཅིག་འགོ་འཛིན་ལ་དམིགས་བསལ་བཏང་གནང་ཅིག་ཨ་ནི་དཔེ་དེ་དེའི་ཆོས་ཞུགས་ཀྱི་མཛད་སྒོ་དེ་གའི་ཐོག་མཐའ་བར་གསུམ་དུ་ཡག་པོ་བྱུང་བ་རེད། ཨ་ནི་ལྷག་པར་དུ་ང་ཡ་ཨ་མདོ་ནས་ཡར་ལྷ་ས་ཡོང་སྐབས་ལ་ད་རྒྱ་ནག་གི་སྲིད་ཇུས་དམ་པའི་ཁ་ཐུག་ལ་འཁེལ་ཡོད་རེད། སྲིད་ཇུས་དམ་ནས་མདོ་སྨད་དང་ཨ་མདོ་ཁུལ་ནས་ཡར་མདོ་སྟོད་སྨད་ཁུལ་ནས་ལྷ་ས་ཡོང་ཡ་ལ་དམ་དྲག་ཆེ་བའི་སྐབས་དེ་འཁེལ་ནས་ཨ་ནི་ང་ཡོང་ཡ་ལ་ཁོང་ཚོ་བཀག་འགོག་བྱེད་ཡ་བསམ་བློ་མང་པོ་བཏང་ནས་རེད། ཐེངས་དང་པོ་དེ་སྒོར་མོ་ཡར་ལྷ་ས་བཏང་ཡ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། ད་དེ་དང་དེ་བཞིན་གྱི་ད་དཀའ་ངལ་མང་པོ་ཞིག་རག་བྱས་རེད། རེད་དེ་ཡིན་ན་ཡང་ལྷ་ས་ལ་ང་ཚོ་མི་སྣ་གཅིག་གཉིས་ཅིག་ཡོད་རེད། དེའི་ཐོག་ནས་བྱས་ན་ལོ་གསར་ལ་མཁན་རིན་པོ་ཆེ་རྒན་པད་མ་རྒྱལ་མཚན་ལ་ཡར་ཞུས། རྣམ་པ་ཚོ་གི་ཐུན་མོང་གི་ཐོག་ནས་ས་གནས་ཀྱི་རྒྱ་ནག་གཞུང་གི་ལས་བྱེད་པ་ཚོ་མར་བཀའ་གནང་སྐབས་དེ་དུས་ད་ད་ལྟ་ཅིག་བོད་སྡེ་ར་གཞུང་གི་ཚོགས་འདུ་ཆེན་པོ་ཚོགས་སྐབས་ལ་ཚོགས་འདུ་དེ་ནང་ལ་ད་ཆོས་སྲིད་གཉིས་ཀ་གི་དབུ་ཁྲིད་རྣམ་པ་ཚོ་འདུག་སེ་ཡོད་རེད། དེའི་ནང་ནས་ད་གདན་ས་ཁག་གི་ལས་སྣ་རྣམ་པ་ཚོ་ཆོས་ཕྱོགས་ཀྱི་དབུ་ཁྲིད་གཙོ་བོ་བྱས་ནས་ཡོད། དེའི་ནང་ནས་ད་ཅིག་བློ་གསལ་གླིང་གི་མཁན་རིན་པོ་ཆེ་དངོས་གནས་དཔེ་དེའི་ནང་གི་ཏོག་ཏོག་ཅིག་རྒྱ་དང་ཁ་གཏད་གནང་ནས་དཔེ་མཁྲེགས་པོ་ཞེ་པོ་ཅིག་བཞུགས་མཁན་གྱི་ཆོས་སྲིད་གང་གི་ཆ་ནས་དཔེ་མཁྲེགས་པོ་ཞིག་གནང་མཁན་ཅིག་ཡོད་རེད། དེ་ཡིན་དུས་ནི་ང་ཚོ་ཡང་ལྷ་ས་འགྲོ་ཡས་ལ་བཀག་འགོག་དམིགས་བསལ་གྱི་བྱེད་མ་ཐུབ་པ་ཅིག་བྱེད་ལ་རྒྱ་མི་དཀའ་ངལ་འཕྲད་ཡོད་རེད། ལྷ་ས་ནས་མར་ཐུག་ཞིག་བྱུང་ཡོང་དུས་དཀའ་ངལ་འཕྲད་ཡིན་དུས་ང་ཡ་ལྷ་ས་ཡ་འབྱོར་ཐུབ་པ་དེ་གནས་ཚུལ་འདུག་སེ་བྱུང་བ་རེད། ཨ་ནི་ལྷ་ས་སླེབས་ནས་ད་ཆོས་ཞུགས་བྱས། ཆོས་ཞུགས་བྱེད་སྐབས་ལ་ཡང་ད་ང་ཚོ་མི་ནས་བོད་གཞུང་ལ་དམིགས་བསལ་གྱི་གོ་ས་འདྲ་དང་ཞུ་དགོས་པ་མི་འདུག་ང་དུས་སུ་ཞུ་སྐབས་ལ་ལོ་གསར་ལ་གྲྭ་ཚང་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་རིན་པོ་ཆེ་ལ་དཔེ་དེ་བླ་ཆེན་གྱི་མཚན་གནས་ཞུ་དགོས་ཡོད་ཟེར་ཨུ་ཚུགས་བྱོན་ཅིག་ལོ་གསར་ལ་གྲྭ་ཚང་རང་གི་སྙན་ཞུ་ཕུལ་ཅིག་ཨ་ནི་སྤྲུལ་སྐུ་རྣམ་གསུམ་གྱི་སྒོ་ནས་གནང་རོགས་ཟེར་ན་བོད་གཞུང་ལ་ཡང་རྒྱལ་བ་རིན་པོ་ཆེ་སྙན་སེང་ཕུལ་ཅིག་དེའི་ཐོག་ནས་ང་ལ་བོད་ཀྱི་སྤྲུལ་སྐུ་རྣམ་གསུམ་གྱི་ད་མཚན་གནས་བྱུང་བ་དེ་ངའི་ཐོག་ལ་བྱུང་བ་དེ་འདུག་སེ་བྱུང་བ་རེད། ད་ངའི་སྐུ་གོང་མ་གོང་མ་ཚོ་སྐབས་ནས་ཡིན་ན་ཡང་བོད་གཞུང་དགའ་ལྡན་བཀའ་ས་རོང་པོ་ཆོས་རྗེ་ཟེར་བ་ཡང་བོད་གཞུང་གིས་གནང་བ་ད་མཚན་གནས་གནང་བ་ལམ་སྲོལ་ཡོད་རེད། རོང་པོ་ཆོས་རྗེ་ཟེར། འབྲས་སྤུངས་ལ་ཆོས་རྗེ་རྣམ་པ་གཉིས་ཟེར་བའི་ནང་གི་ཆོས་རྗེ་གཅིག་ད་རོང་པོ་ཆོས་རྗེ་ཟེར་བའི་མཚན་གནས་དེ་རྒྱལ་དབང་ལྔ་པའི་སྐབས་ལ་གནང་བ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ན་གང་ལྟར་བློ་གསལ་གླིང་གྲྭ་ཚང་གི་ཤེས་འཇོན་ཅིག་ང་ལ་ཡོད་དེ་དེ་གནང་བ་རེད། ཨ་ནི་ད་དེ་ནི་ད་59འི་ལོ་གི་ཟིང་འཁྲུག་དེ་བྱུང་བ་རེད། 59འི་ལོ་ཟིང་འཁྲུག་བྱུང་བའི་སྐབས་ལ་ཨ་ནི་ང་བོད་ལ་ལྷ་ས་ལ་བསྡད་ཡོད་རེད། འབྲས་སྤུངས་ལ་བསྡད་པ་རེད། འབྲས་སྤུངས་ནས་དང་པོ་ཕར་ཕྱིན་དེ་ནས་ཚུར་ཡོང་ད་འབྲས་སྤུངས་ལ་བསྡད་པ་རེད། འབྲས་སྤུངས་ལ་བསྡད་ཅིང་རྒྱ་མིའི་འོག་ལ་ད་རྒྱ་མིའི་འཐབ་འཛིང་ལྟ་བ་ནས་བཟུང་མ་ཚད་པའི་ད་ཡོངས་སུ་རྫོགས་པ་ད་ངས་མིག་གིས་མཐོང་བ་རེད། ད་སོ་སོ་རང་ཐོག་ལ་འཐབ་འཛིང་ལྟ་བ་མ་བྱུང་བ་ཙམ་ཞིག་མ་གཏོགས་པའི་ད་དཔེ་དེ་བློ་གསལ་གླིང་གི་འདུ་ཁང་ནང་ལ་ང་ཚོ་ཀུན་པོ་བཙུགས་ཀྱིས་ཉིན་མཚན་མང་པོ་ལ་དཔེ་བཙོན་པའི་ནང་ནས་བཙོན་པ་ཞིག་གི་ངོ་བོ་ལ་གནས་ཅིག་འདུག་སེ་བསྡད་པ་རེད། ད་དེ་ག་ནང་བཞིན་གྱི་ད་ཆོས་ཞུགས་དགེ་འདུན་པ་རྣམ་པ་ཚོ་དང་མཁན་པོ་མཁན་ཟུར་ལས་སྣེ་རྣམ་པ་ཚོ་ལ་འཐབ་འཛིང་དངོས་སུ་བཏང་བ་དེ་འཐབ་འཛིང་བཏང་བ་དེ་དངོས་སུ་མིག་གིས་མཐོང་ནས་དེ་ནས་ཡང་རྒྱ་གར་ལ་ཡང་ང་ཚོ་བྲོས་བྱོལ་ལ་ཡོང་ཅིག་ཨ་ནི་རྒྱ་གར་ནས་ཡར་འདུག་སེ་ཡོང་བ་རེད། རྒྱ་གར་སླེབས་ནས་ཨ་ནི་ང་ཚོ་སྦག་ས་ལ་ང་ཕྱིན་པ་རེད། སྦག་ས་འགྲོ་བའི་སྐབས་ལ་སྦག་ས་ལ་བློ་གསལ་གླིང་གྲྭ་ཚང་སྐབས་དེ་དུས་ད་དཔེ་མ་སྲིད་པ་ང་ཚོ་ཀུན་པོ་ཉམ་ཆུང་ཞེ་པོ་ཅིག་སྐབས་རེད། རེད་དེ་ཡིན་ན་ཡང་བློ་གསལ་གླིང་གྲྭ་ཚང་ལ་གྲྭ་ཚང་གི་གཞུང་ལ་གཉེར་ཁང་ཆུང་ཆུང་ཞིག་ཡོད་རེད། ད་ཕལ་ཆེར་རྡོ་ཕུག་འདི་འདྲ་བྱས་ཅིག་གཉིས་ཅིག་གཉེར་ཁང་ཆུང་ཆུང་ཅིག་ཡོད་རེད། གཉེར་ཁང་ཆུང་ཆུང་དེ་ཕྱེད་ཀ་དེ་ང་ལ་གནང་ཅིག་ཕྱེད་ཀ་ལ་ང་བསྡད་ཀྱི་ཅིག་ཕྱེད་ཀ་དེ་ནང་ལ་བློ་གསལ་གླིང་གྲྭ་ཚང་གི་ལས་སྣེ་ཚོགས་ས་དང་ཕྱག་ལས་གནང་ས་ཅིག་ཡིན། དུས་ཕྱིས་ན་བློ་གསལ་གླིང་གྲྭ་ཚང་གི་ཞེ་དྲག་ཐུགས་རྗེ་གཟིགས་པ་ཆེན་པོ་ཞེ་པོ་ཅིག་གནང་བ་རེད། ཨ་ནི་དེ་ག་ནང་བཞིན་གྱི་ང་གདན་ས་ཁག་ལ་འགྲོ་བའི་སྐབས་ལ་ཡིན་ན་ཐེངས་དང་པོ་དེ་བོང་གུ་རི་ལ་འགྲོ་བའི་སྐབས་ལ་བློ་གསལ་གླིང་གྲྭ་ཚང་ལ་སྐབས་དེ་ཊྲེག་ཊར་ཞིག་མ་གཏོགས་མི་འདུག་ཊྲེག་ཊར་གཅིག་པུ་དེ་ང་ལ་བཏང་ཅིག་ཊྲེག་ཊར་གྱི་དེའི་རྐུབ་བཀྱག་དེ་སྒང་དེ་ལ་ནི་ང་ལ་གདན་ཞིག་བྱིན་ཅིག་ང་སྣེ་ལེན་གནང་ཅིག་འདུག་སེ་བྱས་རེད། མར་འགྲོ་བའི་སྐབས་ལ་ཨ་ནི་ད་ལྟ་ང་ཚོ་གོ་བོ་ཆོས་མཛད་ལ་རིག་ཤ་ཅིག་ཡོད་རེད། རིག་ཤ་དེ་བཏང་མཁན་དེ་ང་ཚོ་དེ་ཅིག་ཡོད་ག་རེ་ཟེར། ང་འབའ་པ་ཡིན་པ་སྐུ་ཞབས་ཤིག་ཡོད་རེད། ཁོ་གི་རིག་ཤ་བཏང་ང་དེ་རྒྱབ་ལོགས་དུ་དེ་མ་ཕུད་ཅིག་གནང་། འདུག་སེ་གནང་བ་འདུག་སེ་གནང་། ད་ཐོག་མཐའ་བར་གསུམ་དུ་བློ་གསལ་གླིང་གིས་གཟིགས་པ་ཆེན་པོ་ཞེ་པོ་ཅིག་གནང་ནས། ང་ཡིན་ན་ཡང་ང་དཔེ་གྲྭ་ས་ལ་རྒྱུན་རིང་པོ་དུ་བསྡད་མྱོང་ཡོད་མ་རེད། ད་བོད་ནང་ལ་ལོ་གཅིག་དང་གཉིས་ཀྱི་གཉིས་ཅིག་བྱས། སྦག་ས་ལ་ལོ་གཅིག་ལྷག་ཙམ་བྱས། ད་དེ་འདྲ་ཅིག་མ་གཏོགས་བསྡད་ཐུབ་ཡོད་མ་རེད་དེ། ཡིན་ན་ཡང་གྲྭ་ཚང་བློ་གསལ་གླིང་གི་ད་རྐུབ་སྟེགས་ནས་ཡར་ཕྱིན་པའི་ད་གནས་བརྟན་བགྲེས་པ་ཅིག་ང་ཆགས་བསྡད་ཡོད་རེད། གནས་བརྟན་བགྲེས་པ་ཅིག་ཡིན་དུས་རྣམ་པ་ཚོ་བརྟན་བཞུགས་གནང་བ་དེ་ལ་རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་གཙོ་བོ་དེ་ག་རེ་ཞུ་དགོས་རེད། ད་ལྟ་ཅིག་བརྟན་བཞུགས་གནང་བའི་སྐབས་ལ་རྣམ་པ་ཚོ་དངུལ་གནང་ཡ་དེ་ངས་ནམ་རྒྱུན་བརྟན་བཞུགས་སྐབས་ལ་ངས་ཞུ་གི་ཡོད། ད་བརྟན་བཞུགས་དངོས་སུ་ང་ལ་དུས་སུ་གནང་གི་ཡིན་ནའི་གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོ་ལ་ཕུལ་གྱི་ཡོད་སྙམ་པ་ཞིག་གི་ཐོག་ནས། ཡན་ལག་བདུན་པའི་ནང་གི་མྱ་ངན་ལས་མི་འདའ་བར་བརྟན་པར་བཞུགས་པའི་གསོལ་འདེབས་གནང་ཡས་དེ་གི་དམིགས་པ་དེ་གནང་ཅིག་གནང་ཡིན་ན་རང་གཞན་ཀུན་པོ་ལ་ཕན་ཐོགས་ཆེ་ཅིག་ཡོང་གི་ཡོད་ཡིན་ཏེ། རྣམ་པ་ཚོ་ཐུགས་སུ་དམིགས་པ་གནང་རོགས་གནང་ཞུ་ཡས་གཅིག་དང་། ཨ་ནི་ལྷག་པར་དུ་ད་ ཅིག་ང་རང་ཅིག་ཚེ་རིང་དུ་བསྡད་ཡས་ཀྱི་ངས་སྨོན་ལམ་རྒྱབ་ཡོད་ལ། རྣམ་པ་ཚོ་ཐུགས་སྨོན་གནང་། དགེ་འདུན་མང་པོའི་ཐུགས་སྨོན་ཟེར་མཁན་དེ་གཞན་དང་མི་འདྲ་བའི་ད་ནུས་པ་ཆེན་པོ་ཞིག་ཡོད་པ་ཡིན་ཏེ། རྣམ་པ་ཚོ་དེ་ཚེ་རིང་དུ་བསྡད་ཡས་ཀྱི་ནུས་པ་ཡོད་པ་རེད། དེ་བསམ་དགོས་མ་གཏོགས་ངའི་ངོས་ནས་ཚེ་རིང་པོ་བསྡད་ཐུབ་ཡས་ཀྱི་ཅི་གང་ཅི་ང་རང་ནུས་པ་དང་ཅི་གང་མེད། ད་ཡིན་ན་ཡང་ད་སོ་སོའི་ངོས་ནས་ཐུབ་པ་དེ་ཚེ་རིང་པོ་བསྡད་ཡས་ཆེད་དུ་འཕྲོད་བསྟེན་གྱི་ཐོག་ལ་ཧུར་ཐག་པ་ཐག་བྱེད། ད་དེ་སོ་སོ་ལ་དེ་ནུས་པ་ཡོད་པ་རེད། དེ་གང་ཐུབ་ཐུབ་ཀྱི་དེ་བྱེད་ནུས་པ་ཡོད་དེ་ཡིན་ཏེ། ངའི་ངོས་ནས་འཕྲོད་བསྟེན་གྱི་ཆེད་དུ་གང་ཐུབ་ཐུབ་ང་རང་དེ་བྱེད་ཀྱི་ཡིན་ཟེར་རྣམ་པ་ཚོ་ཞུ་ཡས་ཅིག་དེ་མ་གཏོགས་དམིགས་བསལ་གྱི་ཞུ་ཡས་ཅང་མི་འདུག་ཨ་ནི་ད་ལྷག་པར་དུ་ད་ནིང་གི་ལོ་དེ་ལ་ཆ་བཞག་ན་ང་ཚོའི་གྲྭ་ཚང་བློ་གསལ་གླིང་ལ་སློབ་སྟོན་བློ་གསལ་མགུལ་རྒྱན་དེ་ནི་མར་ཕུལ་བྱས། འདུག་སེ་བྱས་རེད། འདུག་སེ་བྱས་ན་གྲྭ་ཚང་གི་ཐོག་དང་པོ་དེ་དངོས་གནས་གྲྭ་ཚང་བློ་གསལ་གླིང་གི་སློབ་གྲྭ་ལ་འོ་ན་སློབ་སྟོན་བློ་གསལ་མགུལ་རྒྱན་ལག་ལེན་བསྟར་གནང་བ་གི་འདུག་སེ་ཆགས་རེད། འདུག་སེ་ཆགས་ནས་སོང་བ་ཅིག་གི་ད་ད་ལྟ་ལ་ཐུག་གི་བར་དུ་དགོན་ཁག་23གི་ཨ་ནི་གྲྭ་བཙུན་སོགས་ཀྱི་སློབ་སྦྱོང་བྱས་པའི་སློབ་ཚན་ལ་ད་ལྟ་ཚུད་ཚར་བའི་བཟོ་འདྲ་ཅིག་ཆགས་སོང་། འགོ་དང་པོ་དེ་ད་དཔེ་བློ་གསལ་གླིང་གྲྭ་ཚང་གི་དངོས་གནས་ཅིག་དེ་གནང་བྱས་ཐུགས་བཞེད་གནང་བྱས་རྒྱ་ཆེ་ས་ནས་ཐུགས་བཞེད་གནང་བྱས་བསམ་བློ་བཏང་གནང་ཡིན་ཏེ། དེ་གི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་། དེ་དངོས་གནས་ཅིག་ང་ཚོ་སློབ་དེབ་དེ་གི་ག་རེ་ཟེར་དགོས་རེད། ཆོས་བདག་འདྲ་བོ་ཅིག་བློ་གསལ་གླིང་གྲྭ་ཚང་མ་རེད་ཟེར་ན། གྲྭ་ཚང་རེད་ཟེར་ན་འགྲིག་ངེས་འདྲ་བོ་ཞིག་རེད། ག་ཚོད་བློ་གསལ་གླིང་གི་མི་གཅིག་གིས་དེབ་དེ་རྩོམ་པ་རེད། དེབ་དེ་ད་སྤྱི་བའི་ཐོག་ལ་ཕན་པ་ཅིག་དང་བོད་སྤྱི་བ་ཅིག་དང་ལྷག་པར་དུ་དགེ་འདུན་པ་སྤྱི་བ་ཅིག་ལ་ཆོས་བརྒྱུད་རིས་མེད་ཀྱི་དགེ་འདུན་པ་སྤྱི་ལ་ཕན་པ་ཅིག་གི་བསམ་བློ་བཏང་ནས་ལོ་མང་པོའི་རིང་ལ་དཀའ་ལས་བརྒྱབ་བཞག་ཅིག་རེད། དེ་ཡིན་དུས་ད་དེ་མ་འོངས་པ་ན་དཔེ་དེ་རྣམ་པ་ཚོས་ཆོས་བདག་གནང་གནང་གི་རེད། ཆོས་བདག་གནང་ཞིག་དངོས་གནས་ཅིག་དགེ་འདུན་པ་སྤྱི་ཡོངས་དེ་དངོས་གནས་ཅིག་བོད་ཀྱི་གྲྭ་བའི་ཞག་རྩི་ཡོང་ངེས་བོད་ཀྱི་ཆོས་བརྒྱུད་ཅིག་གསོ་སྐྱོང་བྱེད་ཐུབ་ཡས། ད་ལྟ་དམིགས་ཡུལ་གཙོ་བོ་དེ་ཙམ་ཡོད་རེད། མ་གཏོགས་ད་དེང་སང་བོད་ཀྱི་ཁོར་ཡུག་གི་དབང་གིས་བོད་ཀྱི་རྩ་བའི་ཞག་རྩི་ཡོད་པ་ཅིག་བྱེད་ཡ་ལ་དཀའ་ངལ་ཅུང་ཆེན་པོ་ཞིག་འཕྲད་བསྡད་ཀྱི་འདུག་འཕྲད་བསྡད་ཡིན་དུས་ད་དེ་ཡོད་པ་ཅིག་གི་ཐོག་ལ་ང་ཚོ་དངོས་གནས་ཅིག་སློབ་དེབ་ཀྱི་ནང་ནས་བོད་ཆུང་ཆུང་སྐབས་ནས་བོད་ཀྱི་བོད་ཀྱི་ཞག་རྩི་ཡོད་པ་ཅིག་དང་བག་ཆགས་ཡོད་པ་ཅིག་ཐོག་ནས་ཡར་འཚར་ལོངས་བྱེད་ཐུབ་པའི་ཅིག་གི་བསམ་བློ་བཏང་བྱས་སློབ་དེབ་དེ་བརྩམས་པ་རེད། དེ་ཡིན་དུས་ད་རྣམ་པ་ཚོ་ཆོས་བདག་གནང་ཅིག་དངོས་གནས་ཞེ་པོ་ཅིག་ཡག་པོ་བྱུང་སོང་། ད་ལྟ་ཐུག་གི་བར་དུ་ཡག་པོ་ཞེ་པོ་བྱུང་སོང་། ད་གཞིས་བྱེས་ཡིན་ནའི་རྣམ་པ་ཚོ་དེ་གནང་དགོས་དེ་གནང་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་ད་མདོ་སྨད་ནང་ལ་དགོན་པ་ཁག་སྟོང་ཕྲག་སྟོང་ཕྲག་གི་ཚད་ཀྱི་ཡོད་ཀྱི་མ་རེད། མང་པོ་ཞེ་པོ་ཅིག་ཡོད་རེད། ཡོད་རེད་དེ་ཡིན་ན་ཡང་དེའི་ནང་ལ་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ཡིན་པ་ངའི་དགོན་པ་ཁག་དེ་གི་དེ་མ་གཏོགས་ཡོད་མ་རེད། ངའི་དགོན་པ་ཁག་དེ་གི་དེ་ལ་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་གནའ་སྔ་མོ་ནས་བཙུགས་ཏེ་མདོ་སྔགས་གཉིས་ཀའི་ཡིག་ཆ་དེ་བཙུགས་ནས་མར་འགྲོ་དང་འགྲོ་བཞིན་པ་ཞིག་འདུག་སེ་ཡོད་རེད། ཨ་ནི་ད་ད་ནི་ཆོས་སྒོ་ཕྱེ་བའི་སྐབས་ལ་རྒྱ་གར་ནང་ནས་མར་བོད་ལ་དགེ་རྒན་བཏང་ཐུབ་ཀྱི་ཡོད་མ་རེད། དགེ་རྒན་བཏང་མ་ཐུབ་པ་ཡིན་དུས་ད་བོད་ནང་ན་བསྡད་མཁན་ཅིག་མར་མདོ་སྨད་ཁུལ་ལ་དགེ་རྒན་ཅིག་བཏང་གནང་ཐུབ་ན་ཡག་པོ་ཡོང་ས་རེད་ཟེར་ནས་སྐབས་དེ་དུས་རི་རྫོང་རིན་པོ་ཆེ་མཁན་པོ་རེད། མཁན་པོ་ཡིན་པའི་སྐབས་ལ་ཡར་སྙན་སེང་ཞུས། སྙན་སེང་ཞུས་པའི་སྐབས་ལ་བློ་གསལ་གླིང་གྲྭ་ཚང་གི་ཐོག་ནས་དགེ་བཤེས་གཉིས་ཀྱི་མཚན་དེ་གནང་བྱས། ཨ་ནི་སྐུ་མདུན་ལ་ཕྱག་རྟགས་ཞུས། ཕྱག་རྟགས་ཞུས་པའི་ནང་ནས་ཕྱག་རྟགས་དེ་རྒན་ཡེ་ཤེས་ད་ལྟ་ལྷོ་བ་རྒན་དེ་ལ་ཕུལ་བ་རེད། བོད་ནང་བཞུགས་མཁན་གྱི། འོ་ད་དེ་ལ་ཕུལ་བ་ཡིན་ཏེ། དེ་ནས་མར་ཨ་མདོ་ཁུལ་ལ་ཕེབས། ཨ་མདོ་ནང་ལ་ལོ་གཅིག་གཉིས་ཅིག་ཞིག་ཐུབ་པ་བྱུང་བ་རེད། དངོས་གནས་ད་ཁྱེད་སློབ་གཉེར་གནང་ཡ་དང་དེ་འདྲའི་ཐོག་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་། དེང་སང་ད་ཅིག་གནས་སྟངས་ཆ་བཞག་ན་ཨ་མདོའི་ནང་ལ་ཕལ་ཆེར་ང་ཚོའི་དགོན་པ་ཁག་དེ་གའི་དེ་ནང་ལ་ད་གཞུང་ཆེན་མོ་ལ་སློབ་སྦྱོང་བྱེད་མཁན་ཕལ་ཆེར་གྲྭ་པ་2000་ནས་3000་བར་དེ་ལ་ཡོད། ཨ་ནི་དེ་ཙམ་མ་ཟད་པའི་ད་ཕྲུ་གུ་ལོ་ཆུང་བ་ཕལ་ཆེར་2000་ལྷག་ཡག་ཅིག་ཡོད། སློབ་གྲྭའི་ནང་ཡོད་པ་དེ་2000་ལྷག་ཡག་ཅིག་ཡོད་རེད། ད་དགོན་པ་ཁག་མང་པོ་རེད། དགོན་པ་ཁག་ཡོངས་རྫོགས་བསྡོམས་པ་ཡིན་ན་དགོན་པ་ཁག་40་ཞེ་གྲངས་ཅིག་ཡོད་རེད། ད་དེ་ནང་འཆད་ཉན་སློབ་གཉེར་ཡོད་མཁན་དགོན་པ་ཁག་ཆེ་གཅིག་གི་བཞི་ཡོད་རེད། ཨ་ནི་ཆུང་བ་དེ་ཚོ་དེ་ནང་ཚུར་སློབ་སྦྱོང་བྱེད་ག་ཚུར་ཡོང་ཡས་ཅིག་ངས་སྐུལ་མ་ཞུས་ཅིག་ཨ་ནི་ཆུང་བ་ཚོ་ནི་གང་ཐུབ་ཐུབ་ཀྱིས་དེ་ནང་ཚུར་སློབ་སྦྱོང་བྱེད་ག་ཡོང་ཅིག་ད་དེང་སང་སློབ་སྦྱོང་བྱེད་དང་བྱེད་བཞིན་པ་ཅིག་ཐུབ་ཀྱི་ཡིན། ཨ་ནི་རྡ་རམ་ས་ལ་ང་ཚོ་ཀིརྟི་བྱེས་པ་གྲྭ་ཚང་ཚུད་པ་ཡིན་ནའི་ཐེངས་དང་པོ་མཚན་ཉིད་རྒན་ལགས་ཀྱིས་ང་ལ་རོགས་པ་གནང་། ཨ་ནི་དེའི་རྗེས་ནས་ཨ་ནི་མཚན་ཉིད་ཀྱི་གྲྭ་ཚང་ནས་དགེ་རྒན་དེ་རེ་རེ་ཟུང་རེ་ཟུང་བཏང་གནང་། ཨ་ནི་གྲྭ་ཚང་བློ་གསལ་གླིང་ནས་ད་དགེ་རྒན་རྒན་དཔལ་ལྡན་གྲགས་པ་བརྒྱུད་ཀྱི་སྙན་སེང་ཞུས་བྱས་ཏེ་སྔ་ཕྱི་བྱས་ནས་དགེ་རྒན་ཕེབས་བསྡད་རེད། དགེ་རྒན་ཕེབས་ནས་ང་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་སོང་། ད་ད་ལྟ་ཅིག་ང་ཚོ་རྡ་རམ་ས་ལ་གི་ཀིརྟི་བྱེས་པ་གྲྭ་ཚང་ལ་ཆ་བཞག་ན་ ད་ཕལ་ཆེར་ལོ་རྗེས་མའི་རྗེས་མ་དེ་ལ་དགེ་བཤེས་རྒྱུགས་སྤྲོད་བཏང་ཡག་གི། དགེ་བཤེས་རྒྱུགས་སྤྲོད་ཀྱི་དགེ་རྒྱུགས་སྤྲོད་ཚར་འགྲོ་གི་ཡོད། དགེ་བཤེས་དང་པོ་དེ་ད་ཕལ་ཆེར་ཐོན་ཡོང་གི་ཡོད། དེ་འདྲའི་ཅིག་མཚམས་ར་བོ་ཅིག་སླེབས་ཀྱི་ཡོད། དེ་འདྲའི་སྙན་སེང་ཞུ་ཡ་གཅིག་དང་། ཨ་ནི་མ་འོངས་པ་ཡིན་ན་ཡང་ང་ཚོ་མདོ་སྨད་ཀྱི་རྒྱུད་དེ་ལ་དེ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་དགོས་རེད། བོད་ལྗོངས་བསོད་ནམས་གྲགས་པའི་ག་རེ་ཟེར་དགོས་རེད། མཛད་པ་འཕྲིན་ལས་རྒྱས་ས་གི་ས་ཆ་རྒྱ་ཆེན་པོ་ཅིག་ཡོད་རེད། དེའི་ཐོག་ལ་ཨ་ནི་བློ་གསལ་གླིང་གྲྭ་ཚང་གི་མ་འོངས་པ་དངོས་གནས་པའི་མཁས་པ་སུ་ཐོག་ནས་ཡིན་ན་སུའི་ཐོག་ནས་ཡིན་ན་མར་དངོས་གནས་ཅིག་མར་རོགས་པ་ཅིག་གནང་ཐུབ་ཡ་ཐུབ་ཀྱི་རེད། ད་གནང་དགོས་དགོས་ཀྱི་རེད། གནང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད། དངོས་གནས་སྔོན་མ་ནས་ད་བློ་གསལ་གླིང་གྲྭ་ཚང་གི་དེ་ཡོད་དེ་ཡིན་དེ་ཁོ་རང་བོད་ལྗོངས་བསོད་ནམས་གྲགས་པའི་མཛད་པ་འཕྲིན་ལས་མོའི་རྗེས་ལ་ཡོད་ཡིན་དེ། དེ་སྒང་དེ་ལ་མེ་གི་སྒང་ལ་སྣུམ་བླུགས་པའི་ནང་བཞིན་གྱི་དངོས་གནས་ཡར་བསྟན་པ་དར་རྒྱས་ཆེན་པོ་ཅིག་ཡོང་ཐུབ་པའི་གི་རེ་བ་ཆེན་པོ་ཅིག་ཡོད་རེད། དེ་རྣམ་པ་ཚོ་འབྲེལ་ཡོད་རྣམ་པ་ཚོ་འདི་ཞིག་ཡོད་ཡིན་དེ། རྣམ་པ་ཚོ་མ་འོངས་པ་འདི་དེ་ཧུར་ཐག་པ་ཐག་གནང་རོགས་ཞེས་ཅིག་དེ་ཐོག་ལ་ཡང་ཧུར་ཐག་པ་ཐག་གནང་རོགས་ཞེས་ཅིག་དང་སྔོན་མ་ཡིན་ན་ཡང་བློ་གསལ་གླིང་གྲྭ་ཚང་གི་ད་ལྟ་རྒན་པདྨ་རྒྱལ་མཚན་ལ་སོགས་པ་ཡོད་སྐབས་དེ་དུས་ནས་ད་མདོ་སྨད་ནང་ལ་དངོས་གནས་སྐབས་དེ་དུས་ད་ང་ཚོ་བར་གྱི་འབྲེལ་བ་དེ་ཟབ་པོ་ཆགས་ཡིན། ཨོ་མདོ་སྨད་ནང་ལ་དངོས་གནས་ཀྱི་བསྟན་པ་སྤེལ་ས་གི་ས་ཆ་རྒྱ་ཆེན་པོ་ཅིག་འདུག་མ་འོངས་པ་ན་རེ་བ་འདུག་སོང་ཚེ་རྣམ་པ་ཚོ་ཐུགས་རེ་ཆེན་པོ་ཞེ་དྲག་གནང་བསྡད་རེད། ད་མ་འོངས་པ་ན་དེ་ཐུགས་རེ་དེ་ང་ཚོ་ཡོད་པ་རེད། དེ་ཡིན་དུས་རྣམ་པ་ཚོ་དེ་གནང་རོགས་བྱེད་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་འདི་གྲྭ་ཚང་གི་ཕྱག་ལས་གནང་མཁན་རྣམ་པ་ཚོ་ད་ལྟ་ཐུགས་སུ་མཇལ་ཡོད་སྐབས་ལ་ཞེ་དྲག་དགའ་བོ་བྱུང་། དངོས་གནས་ཅིག་དེ་ག་ཚོད་ཕྱག་ལས་གནང་མཁན་མ་ཡིན་པར་དཔེ་ཆ་གཟིགས་དཔེ་ཆ་ལྟ་ཞིང་། ཨ་ནི་ད་ཅིག་དགེ་འདུན་པའི་སྡེ་གཅིག་ལ་དགོས་ཡ་དེ་ག་རེ་ཡིན་དང་མིན་ཀུན་པོ་མཁྱེན་ངེས། འདུལ་བ་ནས་ཡིན་ན་འདུལ་བ་ནས་གསུངས་པ་ནང་བཞིན་ཀུན་པོ་མཁྱེན་ངེས་ཀྱི་མི་གཅིག་མགོ་སླེབས་བསྡད་རེད། གནའ་སྔ་མོ་ཡིན་ན་དགོན་པ་གྲྭ་ཚང་གི་ལས་ཀ་བྱེད་མཁན་ཚོ་གང་ཡང་མི་ཤེས་མཁན་ཅིག་མགོ་སླེབས་ཀྱི་ཡོད་རེད། དེ་བྱས་ཏེ་དགོན་པ་གྲྭ་ཚང་གི་མཚན་སྙན་དང་མཐུན་པའི་ལས་ཀ་བྱེད་ཐུབ་དང་མི་ཐུབ་སྣ་ཚོགས་ཤིག་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་རྣམ་པ་ཚོ་དངོས་གནས་ཅིག་དམ་ཆོས་འདུལ་བ་ནང་བཞིན་གྱི་ཨ་ནི་དགོན་པ་གྲྭ་ཚང་གི་མཚན་སྙན་དང་མཐུན་པའི་ཕྱག་ལས་གནང་ཅིག་རྣམ་པ་ཚོ་སྐུ་ལས་བསྐྱོན་ཅིག་དངོས་གནས་དཔེ་དགོན་པ་གྲྭ་ཚང་གི་རྒྱུ་རྫས་དེ་དངོས་གནས་ཅིག་ལོག་འཚོ་དང་མ་འབྲེལ་བ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་རེད། ལོག་འཚོ་ག་འདྲ་ཅིག་ཡིན་དང་མིན་རྣམ་པ་ཚོ་ཁོང་ཚོ་ད་གསལ་པོ་ཞིག་མཁྱེན་གྱི་ཡོད་རེད། ད་མཁྱེན་མཁན་གྱི་མི་ཅིག་སྒང་སླེབས་ཡོང་དུས་ཨ་ནི་དཔལ་འབྱོར་གྱི་འདུ་འགོད་ག་རེ་གནང་ཡིན་ལོག་འཚོ་དང་མ་འབྲེལ་བ་ཅིག་གི་དཔལ་འབྱོར་གྱི་འདུ་འགོད་གནང་ཐུབ་པ་ཅིག་ཡོད་པ་རེད། ངེས་མ་ཤེས་ཀྱི་ཡོད་མ་རེད། ད་ཤེས་མཁན་ཅིག་ཡོད་དེ་ཡིན་དུས་རྣམ་པ་ཚོ་ད་ལྟ་བར་དུ་ཡག་པོ་གནང་བསྡད་ཀྱི་འདུག་ལ། ད་ཕྱིན་ཆད་ཡིན་ན་ཡང་རྣམ་པ་ཚོ་ག་རེ་གནང་ཡ་དེ་ལོག་འཚོ་དང་མ་འབྲེལ་བ་ཅིག་གི་ཐོག་ནས་དངོས་གནས་དེ་ཧུར་ཐག་པ་ཐག་གནང་དགོས་ཡ་དེ་གནང་གི་འདུག་ལ། གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་ལྟ་ང་ཚོ་དེ་མཇལ་ཡོད་སྐབས་ལ་ཕྱག་མཛོད་རྣམ་པ་ཚོ་ཀུན་པོ་ཀྱང་གྲྭ་ཆས་གཙང་མ་ཞིག་དངོས་གནས་དཔེ་ཡག་པོ་ཞེ་པོ་ཅིག་དངོས་གནས་ཞིག་དེ་ཤག་མ་གཏོགས་དགོན་པ་ཁག་མང་པོ་གི་གྲྭ་བ་ཚོ་གི་ད་དེ་ཕྱི་ལོགས་དེ་ཐོན་པ་དང་ཨ་ནི་དུག་ལོག་དེ་ཡང་དེ་འདྲ་མི་འདྲ་བཅོ་བརྒྱད་ཀྱི་གོན་ཨོ་ཐུགས་སུ་འགྲོ་བསྡད་ཡ་ཅིག་ང་ཚོ་མཐོང་བསྡད་ཀྱི་ཡོད་རེད། རྣམ་པ་ཚོ་དེ་འདྲ་མ་ཡིན་པ་དངོས་གནས་དཔེ་གྲྭ་ཆས་ཚད་ལྡན་གྱི་གོན་ནས་ཨ་ནི་བོད་སྤྱི་པའི་དོན་དག་སྤྱི་ཡོངས་ཀྱི་བྱས་ན་བོད་སྤྱི་པའི་དོན་དག་གཉིས་བྱས་ན་བསྟན་པ་ཆབ་སྲིད་ཀྱི་དོན་དག་གསུམ་པ་དེ་ལ་ནི་ད་སོ་སོའི་གྲྭ་ཚང་གི་དགེ་འདུན་པའི་སྡེ་ཆེན་པོ་ཅིག་གི་དོན་དུ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བསྡད་ཀྱི་ཡོད། བསྟན་པ་འཛིན་ཟེར་དེ་ནི་ཡིན་གཅིག་མིན་གཅིག་ཆོས་ཕྱོགས་གང་ལ་ཞིག་དགོས་ཡ་ཡོད་མ་རེད། བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ཡ་དེ་སྟོབས་ཀྱིས་བསྟན་པ་འཛིན་སྐྱོང་སྤེལ་བསོད་ནམས་ཀྱི་ཐོག་ནས་གནང་ཡ། ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་སྟངས་དེ་དཔེ་རྒྱ་ཆེན་པོ་རེད། དེ་ཡིན་དུས་རང་རང་ཁུར་དུ་བབས་པའི་ཐོག་ནས་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བསྡད་ཀྱི་ཡོད་རེད། དངོས་གནས་རྣམ་པ་ཚོ་དངོས་གནས་ཐུགས་རྗེ་ཆེ། ད་ཕྱིན་ཆད་ཡིན་ན་ཡང་རྣམ་པ་ཚོ་སྔོན་མ་ནང་བཞིན་ཧུར་ཐག་པ་ཐག་གནང་རོགས་བྱེད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ང་ཚོ་ངོས་ནས་ང་ཚོ་ལ་ཡང་ཅིག་བཀའ་གནང་དགོས་ཡ་དེ་འདྲ་ཡོད་ཡིན་ན་ཡང་རྗེས་མ་ང་ཚོ་འདུལ་བ་སྡེ་ངེས་སུ་ཡོད་རེད། དེ་མིན་ན་ང་ལ་ཡང་ཁ་ཐུག་རེད། གང་ལྟར་ང་ཚོ་འདུལ་བ་ཡོད་ངེས་སུ་ད་ས་གནས་གཅིག་གི་ནང་བསྡད་ཀྱི་ཡོད་ཡིན་དུས་ཕར་ཚུར་ཨ་ནི་གཅིག་གིས་གཅིག་ལ་གཅིག་འབྲེལ་བ་གནང་ཅིག་འདི་འདྲ་བྱེད་དང་འདི་འདྲ་མ་བྱེད་གསུང་ཡ་རོགས་པ་བྱེད་དགོས་ཡ་འདྲ་དེ་འདྲ་ཡོད་ན་ཕར་ཚུར། ད་ལོ་82་ལྷག་ཙམ་ཡར་སླེབས་ཚར། ཨམ་ཅོག་གཉིས་ཀ་གོ་གི་ཡོད་མ་རེད། ད་དབང་པོ་མ་ཚང་རེད་ཚར་རེད། བྱས་ཙང་སྐད་ཆ་བཤད་སྐབས་ཨམ་ཅོག་གོ་གི་ཡོད་མ་རེད། དགོངས་དག་ངས་འདི་བཤད་བཞག་མ་གཏོགས་ཚུར་སོང་བ་དེ་ངས་གོ་ཐུབ་ཀྱི་ཡོད་མ་རེད། དགོངས་དག་ང་བཤད་བཞག་ཙམ་ཞིག་རེད། དེ་ལས་ལྷག་ཙམ་ནི་དམིགས་བསལ་གྱི་ང་ཞུ་ཡ་མི་འདུག་ཨ་ནི་གལ་ཆེ་ཤོས་དེ་ གདན་ས་ཁག་གི་དགེ་འདུན་པའི་སྡེ་དེ་ཚོ་གི་འཆད་ཉན་སློབ་གཉེར་གྱི་ཐོག་ལ་ནང་པ་ཚོ་གིས་དེ་མཐུན་རྐྱེན་སྦྱར་གནང་གི་ཡོད་རེད། ད་དེ་དངོས་གནས་དྲང་གནས་མི་ཐོག་རྗེས་མ་དེ་གང་ལྟར་རྒྱལ་བ་རིན་པོ་ཆེའི་ཐུགས་རེ་ཡོད་པ་ནང་བཞིན་གྱི་ཡོང་བ་ཞིག་གི་ཐོག་ལ་རྣམ་པ་ཚོ་དེ་གནང་དགོས་ཀྱི་རེད་ལ། གནའ་སྔ་མོ་ཡིན་ན་ཡང་བློ་གསལ་གླིང་གྲྭ་ཚང་གི་འདུ་ཁང་རྙིང་པ་དེ་ཡིན་པའི་སྐབས་ལ་སྐུ་མདུན་གྱི་བསྔགས་བརྗོད་ཐོབ་པ་རེད། འདུ་ཁང་རྙིང་པ་དེ་ཆོས་ར་ནང་གི་འདུ་ཁང་དེ་ཡིན་པའི་སྐབས་ལ། ཨོ་ད་མི་ཚོས་ཁྲ་ཁྲ་པ་དེ་ཞུ་ཞུ་གི་ཚང་སོ་སྐུ་ལས་བྱོན་གྱི་ཁང་པ་ཐེབས་ཆག་དེ་ནང་ཚོས་སྐུ་ལས་བྱོན་གི་བསམ་ནས་སྐུ་མདུན་རྗེས་ནས་བསྔགས་བརྗོད་བྱུང་བ་རེད། བྱས་ཙང་དེ་ནང་བཞིན་གྱི་ད་མ་འོངས་པ་ན་དཔེ་དེ་སྐུ་མདུན་གྱི་ཐུགས་རེ་བ་བྱོན་པ་ནང་བཞིན་གྱི་བསྔགས་བརྗོད་ཡོང་ས་ཞིག་ཡོང་གི་རེད་བསམ་པའི་རེ་བ་ཐིགས་སུ་ཡོང་གི་འདུག་དེ་ཡིན་དུས་རྣམ་པ་ཚོ་གང་གི་སྐུ་མདུན་གྱི་ཅི་གསུང་བཀའ་སྒྲུབ་ཅིག་གང་གི་ཧུར་ཐག་པ་ཐག་གནང་གི་ཡོད་རེད། ཨ་ནི་དངོས་གནས་ཅིག་དགེ་བཤེས་གཉེན་ཅིག་ན་དགེ་བཤེས་དཔེ་མ་སྲིད་པ་མང་པོ་འདུག་ད་ལྟ་བླ་མ་རྒན་པའི་ནང་བྱས་ན་ལོ་80་ལོན་པ་ང་ཚོ་ཁ་ཤས་ཤིག་འདུག་ད་ལྟ་ཟམ་གདོང་རིན་པོ་ཆེ་གཅིག་བྱས། ང་ཡང་དེ་80་ནང་སླེབས་བསྡད་མཁན་བྱས། རྟོགས་ལྡན་རིན་པོ་ཆེ་80་ནང་སླེབས་བསྡད་མཁན་བྱས། སྐུ་གཟུགས་སྡོམ་འབུམ་རིན་པོ་ཆེ་80་ནང་སླེབས་བསྡད་མཁན་བྱས། ཕལ་ཆེར་ང་ཚོ་80་ལོན་པ་མི་བཞི་ལྔ་ཅིག་ཡོད་ས་རེད། བླ་མ་བྱས་ན། ད་དགེ་བཤེས་རྣམ་པ་ཚོ་གྲས་ལ་དེ་ག་ནང་བཞིན་དངོས་གནས་ཀྱི་གྲྭ་པ་དེ་གནའ་སྔ་མོ་གི་བློ་གསལ་གླིང་གྲྭ་ཚང་དེ་དར་སྲོལ་ཆེན་པོ་ཡིན་པ་དེ་གི་ཤུལ་དེ་ཁོ་ཡང་མ་འདྲ་ཅིག་ཁོ་རང་བཞིན་གྱི་འདུག་བ། དེ་ཅིག་དེ། དེ་རྩ་བའི་ནི་ནམ་རྒྱུན་བཀའ་སློབ་གནང་མཁན་ཟམ་གདོང་རིན་པོ་ཆེ་རྣམ་པ་ཚོ་རྒྱུན་དུ་བཀའ་སློབ་གནང་ཞུས་གནང་གི་ཡོད་རེད། དེ་རྒྱུན་དུ་བཀའ་སློབ་ཞུས་གནང་ན་དངོས་གནས་ཆོས་དང་སྲིད་གཉིས་ཀྱི་ཐོག་ནས་ཨ་ནི་བཀའ་སློབ་གནང་ཡ་ཏན་ཏན་ཡོད་རེད། ག་རེ་བྱེད་དགོས་ཟེར་ན་ཐུགས་རྒྱུས་ཡོད་རེད། དེ་ཡིན་དེ་རྣམ་པ་ཚོ་བཀའ་སློབ་ཞུ་གི་ཞུ་གི་ཟེར་ན་ད་ཕལ་ཆེར་རྣམ་པ་ཚོ་ལ་ད་གནང་རོགས་བྱེད་ཟེར་ཅིག་དེ་ཙམ་ཞིག་ཡིན། ཐུགས་རྗེ་ཆེ། ལགས་སོ། དང་ཞིང་ཆེན་ཕྱག་ལེན་ལེགས་པར་མཛད་ཅིང་བླ་མའི་དགོངས་ཚུལ་བསྟན་པ་བསྟན་པ་རྒྱས་པར་བྱེད་ཅིང་སྐུ་བཞི་རིགས་རྒྱས་པ་འཕགས་པ་གནས་བརྟན་ལྷ་ཆེན་ལྷ་ཆེན། ཐམས་ཅད། ཨ། ཕྱི་ལོགས་འདྲི་སི་སྤྲད་ཚར། ཨ་ནི་ཨོ་ད་ང་ཕྱི་ལོགས་ཤིག་ཧར་ད། 我跟你讲，先快件当场现在没关系，不然就先放另外一边，然后再传。 མཇལ་ཁ་འགྲོ་ཡིན་པས། Sorry. ཡ་ཡ། ཆ་དི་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 ལེ་ཤི། དགེ་བཤེས་ལགས་དེ་དོ་ཞུ་དེ། དེ་ནས་ཀིརྟི་རིན་པོ་ཆེ་ད་ལྟ་བར་དུ་སྐུ་ཕྲེང་11་ཙམ་ཕེབས་ཚར་ཤག་དེ་ནས་སྐུ་ཕྲེང་དང་པོ་དེ་རྗེ་རིན་པོ་ཆེ་གི་དངོས་སློབ་རེད། དེ་ནས་དྲུང་ཆེན་དགེ་འདུན་རྒྱལ་མཚན་ཟེར་ཏེ་རོང་པོ་སྐྱེར་ནག་པ་ཟེར་ནས། དེ་ནས་རྗེའི་དངོས་སློབ་དེ་དེའི་སྐབས་ལ་རྗེ་རིན་པོ་ཆེ་སྐད་གྲགས་ཆེན་པོ་ཡིན་པ་གཅིག་པོ་མ་རེད། དངོས་སློབ་དེ་ཚོ་གང་ག་རྗེའི་དངོས་སློབ་རེད་ཟེར་དུས་སྐབས་ལ་རྗེ་ས་ནས་ཆོས་ཞུ་མྱོང་ཟེར་དེ་ལ་དངོས་སློབ་ཟེར་ཡག་གི་མིང་དེ་ཞེ་དྲག་ཐོབ་ཡོད་མ་རེད། དོན་དག་དངོས་གནས་ཡིན་ན་ཡང་དངོས་སློབ་ཀྱི་མིང་དེ་ཞེ་དྲག་ཐོབ་ཡོད་མ་རེད། ལག་པ་ཡོད་ཚད་དེ་ལ་ལག་བདེ་མི་ལབ་པ་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་གི་སློབ་མའི་གི་ནང་ལོགས་ནས་ད་སྐད་གྲགས་ཡོད་མཁན་དེ་ཚོ་ད་རྗེ་གི་སློབ་མ་ཟེར་ནས་རྗེ་གི་དངོས་སློབ་ཟེར་ནས་མཚན་དེ་སླེབས་འོ། འདི་རྗེ་གི་དངོས་སློབ་ཀྱི་གྲངས་ཀ་བགྲངས་འདི་སྐབས་ལ་དེ་ནས་རྣམ་ཐར་གསེར་གྱི་སྙེ་གི་ནང་ལོགས་ལ་འགོས་ལོ་ཙཱ་བའི་གི་གྲངས་ཀ་བགྲངས་ས་གི་གྲས་རེད། དེ་ནས་དེའི་སྒང་དེ་ལ་ད་དམིགས་བསལ་གྱི་མཛད་པ་འཕྲིན་ལས་སྤྱོད་ས་དེ་གཙོ་བོ་ག་པར་ཆགས་བསྡད་རེད་ཟེར་ན། དེ་ནས་དེ་རེད། མདོ་ཁམས་ཀྱི་ཕྱོགས་ལ་མར་མཛད་པ་འཕྲིན་ལས་རྒྱས་རེད། དེ་ནས་ཁོང་གིས་ཕལ་ཆེར་དེ་ཡིན་ས། དགེ་ཚུལ་ལ་སྡོམ་པ་འབྲི་ས་དེ་ཚོ་རྒྱལ་རོང་གི་དེ་ངག་དབང་གྲགས་པ། ཚ་ཁོ་དབོན་པོ་ངག་དབང་གྲགས་པ་ཟེར་ནས་དེ་ནས་ལ་འགྲོ་ཅི་ད། རྒྱལ་རོང་རྒྱལ་ཁབ་18་དང་དེ་ནས་རྔ་པ་དང་རྨེའུ་ཕྱོགས་ལ་ཨ་ནི་དགེ་ལྡན་པའི་གི་བསྟན་པའི་གི་དར་ཆ་སློང་མཁན་གི་བཟོ་འདྲ་དང་བསྟན་པའི་གི་རྨང་གཞི་བཙུགས་མཁན་གི་བཟོ་འདྲ་བ་དེ་ཁོང་རྣམ་པ་གཉིས་ཆགས་དེ་རེད། ཁོང་རྣམ་པ་གཉིས་ཆགས་པ་དེ་ཡང་དེ་རེད། བཤད་སྒྲུབ་ལས་གསུམ་མཁན་གི་ཐོག་ནས་ཆགས། དགོན་པ་གྲྭ་ཚང་ཆགས་ད་ཡ་ཡིན་ནི་རེད། དེ་ནས་ཆོས་བཤད་སློབ་གཉེར་བཟོ་ཡག་གི་ཐོག་ལ་ཡིན་ནི་རེད། དེ་ནས་གསུམ་མཁན་གི་ཐོག་ནས་ད་མཛད་པ་འཕྲིན་ལས་རྒྱ་ཆེན་པོ་བྱུང་། དེ་ནས་འགོ་བཙུགས་ཀྱི་དེ་ནས་སྐུ་ཕྲེང་རིམ་པས་བཞིན་དེ་ནས་ཨ་མདོ་རྔ་པ་དང་དེ་ནས་རྒྱལ་རོང་གི་ཕྱོགས་ལ་མཛད་པ་འཕྲིན་ལས་རྒྱ་ཆེན་པོ་རྒྱས་པ་རེད། དེ་ནས་མར་ལ་ད་གོང་ས་ལྔ་པའི་སྐབས་ལ་ཡང་དེ་ནས་གོང་ས་ལྔ་པའི་མཐོང་ཆེན་པོ་ཤིན་ཏུ་ཁོང་རྣམ་པ་དེ་གོང་ས་ལྔ་པའི་སྐབས་དེ་སྐུ་ཕྲེང་བཞི་པ་ཡང་མི་གཅིག་ཟེར། སྐུ་ཕྲེང་བཞི་པའི་སྐབས་ལ་དབུས་ལ་ཡར་མ་སླེབས་པའི་སྔོན་ནས་དགའ་ལྡན་ཕོ་བྲང་དང་འབྲེལ་བ་ཡག་པོ་ཡོད་རེད། དབུས་ལ་ཡར་དངོས་གནས་སླེབས་ཡ་དེ་ཕྱི་ལོ་1682་ལོ་ལ་ཕེབས། དེ་ནས་གོང་ས་ལྔ་པ་དེའི་ཕྱི་ལོ་དགོངས་པ་རྫོགས། དེ་ནས་ཁོང་ཡར་ཕེབས་ཏེ་གོང་ས་ལྔ་པའི་སྐུ་ཚེ་མཐའ་མཇུག་དེར་དེ་ནས་འཇམ་མགོན་པཎ་ཆེན་གཉིས་ཀས་ད་གཟིགས་པ་རྒྱ་ཆེན་པོ་ཞེ་དྲག་གནང་བ་རེད། དེ་ནས་སྐུ་ཕྲེང་བདུན་པ་དེ་ད་སྐུ་ཕྲེང་བདུན་པ་དེ་ང་ཚོ་བློ་གསལ་གླིང་དང་འབྲེལ་བ་ཆེ་ཤོས་ཞུ་ས་དེ་དེ་རེད། སྐུ་ཕྲེང་བདུན་པ་དེ་རེད། དེ་ནས་སྐུ་ཕྲེང་བདུན་པ་དེ་ལ་ཀུན་དགའ་ཆོས་འཕགས་ཐུབ་བསྟན་ཆོས་ཀྱི་ཉི་མ་ཟེར་ཁོང་རེད། ཕལ་ཆེར་དེ་སྤུ་གུ་ཆུང་ཆུང་གོང་ནས་ལུང་པའི་ནང་ལོགས་ལ་སྐབས་གོང་མ་དེ་ཚོ་མཛད་པ་འཕྲིན་ལས་ཞེ་དྲག་རྒྱས་པོ་ཡིན་ཙང་ཆུང་ཆུང་གོང་ནས་ཡང་སྲིད་ངོས་འཛིན་བྱས། དེ་ནས་བླ་བྲང་བཀྲ་ཤིས་འཁྱིལ་ཕེབས་རེད། དེ་ནས་མདོ་སྨད་ཕྱོགས་ལ་བླ་མ་མཁས་པ་མང་པོ་དེ་ཆུང་ཆུང་གོང་ནས་ད་མཁས་པ་ཆེན་པོ་ཆགས་ཚར། དེ་ནས་ཕྱི་ལོ་1815་ཡས་མས་ཡིན་ས་རེད། དེ་འདྲས་བྱས། དེ་བཞིན་དགུང་ལོ་འཁྲུངས་ཡ་དེ་ད་ངས་གསལ་པོ་ཙམ་དྲན་མ་ཤེས། དགུང་ལོ་ཆུང་ཆུང་རེད། དེ་ནས་ལྷ་ས་ཡར་ཕེབས། ལྷ་ས་ཡར་ཕེབས་དུས་སྐབས་ནས་དེ་ནས་རོང་པོ་ཆོས་རྗེ་ལྷ་ས་ཕེབས་ཀྱི་ཡོད་རེད་ཟེར་ནས་སྐད་གྲགས་ཆེན་པོ་རེད། དེ་ནས་ཡར་ཕེབས་དུས་སྐབས་ལ་ད་བློ་གསལ་འདི་འབྲས་སྤུངས་ག་ཟེར་བླ་ཤ་རེད། དེ་ནས་བློ་གསལ་གླིང་གྲྭ་ཚང་རེད། དེ་ནས་རོང་པོ་དེ་དུས་སྐབས་ལ་ཁོང་ཚོའི་ཤར་ནུབ་གཉིས་ཡོད་རེད། རོང་པོ་ཤར་དང་རོང་པོ་ནུབ། ཁོང་ཚོའི་གཉིས་ཀའི་འཐུས་མི་རེད། དེ་ཚོ་གང་ག་ཕེབས་བསུ་སོང་། ཨ་ནི་ཐག་སུ་བཅད་པའི་དེ་ག་ཟེར་ཆེ་མཐོང་ཟེར་དགོས་ཡོད་ན་དེ་ནས་ཕེབས་བསུ་ཟེར་དགོས། ད་དེ་ཚོ་གྲ་རྒྱས་པོ་ཞེ་དྲག་བྱས་རེད། དེ་འདྲས་བྱས་དེ་ནས་སྐབས་དེ་དུས་ཀྱི་དེ་རེད། ཨ་ནི་འཇམ་མགོན་རིན་པོ་ཆེ་དགོངས་པ་རྫོགས་ནས་བཞུགས་མེད་པའི་སྐབས་རེད། དེ་ནས་པཎ་ཆེན་རིན་པོ་ཆེ་དེ་དུས་པཎ་ཆེན་བསྟན་པའི་ཉི་མ་སྐབས་ལ་རེད། དེ་ནས་པཎ་ཆེན་བསྟན་པའི་ཉི་མའི་དྲུང་ནས་དགེ་སློང་སྡོམ་པ་བསྒྲུབས། དེ་ནས་གདན་ས་གསུམ་ལ་ཆེན་པོའི་རྒྱ་ཆེན་པོ་བྱས། བློ་གསལ་གླིང་ལ་ཆོས་ཞུགས་གནང་། དེ་ནས་རོང་པོ་ཤར་ནུབ་གཉིས་ཀ་ལ་དེ་ནས་གཏོར་སྒོ་དང་དེ་ནས་ག་ཟེར་བཞག་བཞག་བཞག་ད་དེ་ཚོ་ནོར་རྒྱུན་གྱི་བླ་མ་ཆེན་པོ་དེ་ཚོ་ག་འདྲ་གནང་དགོས་ན་དེ་ཚོ་གང་ག་གནང་བྱས། དེ་ནས་པཎ་ཆེན་བསྟན་པའི་ཉི་མ་ལ་ཁོང་ལ་ཡ་དམིགས་བསལ་གྱི་ཐོབ་ཐང་འདི་འདྲ་མ་ཟེར་ན་ག་རེ་སྤྲད་ཟེར་ན་དེ་རྟ་དར་ཏོག་ཙམ་ཟེར་ནས་ཅིག་རེད། དེ་རྟ་ལ་ཏོག་ག་རེ་ཟེར་འདམ་རྒྱག་ཡ་དུ་ཅིག་བྱས། དེ་ནས་བདུད་ཕུད་ཡ་དང་། དེ་ནས་ཏོག་ཏོག་ཡ་ད་དེ་འདྲ་ཅིག་གི་བླ་མ་ཆེན་པོ་དེ་ག་རེ་ཟེར་དགོས་རེད། རྟགས་མཚན་ཟེར་དགོས་ན་དཔང་རྟགས་ཟེར་དགོས་ན་དེ་འདྲ་གསུངས། དེ་ཚོ་གང་ག་གནང་ནས་དེ་ནས་དེའི་སྒང་ལ་ཡ་ག་རེ་ཟེར། དེ་བོད་ཀྱི་སྤྲུལ་སྐུ་རྣམ་གསུམ། བོད་ཀྱི་སྤྲུལ་སྐུ་རྣམ་གསུམ་དེ་རྗེས་ལ་རེད་ཤག་ཏག་ཏག་ད་སོ་གི་ག་རེ་ཟེར་ཏོག་ཙམ་གི་གོ་གནས་དང་ཐོབ་ཐང་ཡོང་མཁན་བྱས། དེ་ཡོད་ས་དེ་གི་ད་དེ་གནའ་སྔ་མ་ཡིན་ན་འགྲོ་མགོན་ཆོས་རྒྱལ་འཕགས་པ་ལ། དེ་ནས་ནང་ཆེན་སྤྱི་སྲིད་ཀྱི་དེ་འོ་ལ་ཐོབ་ཐང་ལ་རོ་དེ་གི་ཐོབ་ཐང་འདྲ་བོ་འདི་འདྲ་མ་ཟེར་དབུས་ནས་ཁོ་ཁ་ལ་མི་གི་ཕ་ཡུལ་དང་འཛམ་བུ་གླིང་ལ་རྒྱལ་པོ་རེད་བཤད་དགོས་ཡོད་མ་ད་དབུས་ནས་ཁོ་གོ་གནས་ཀྱི་བཟོ་འདྲ་བོ་ཆེ་མཐོང་གི་བཟོ་འདྲ་བོ་དེ་ཚོ་གང་ག་གནང་བ་རེད། དེ་ནས་སྐབས་དེ་དུས་བློ་གསལ་གླིང་ལ་བཞུགས་དེ་དུས་སྐབས་ལ་བློ་གསལ་གླིང་གི་མཁན་པོ་དེ་དེ་རོང་པོ་མཁན་ཆེན་བློ་བཟང་ཕུན་ཚོགས་རོང་པོ་རེད། ཨ་ནི་ཀིརྟི་རིན་པོ་ཆེ་དང་ཕ་ཡུལ་གཅིག་པ་རེད། ཁོང་མཁན་པོ་གནང་པ་མ་ཟད་མཁན་པོ་ལོ་གཅིག་མ་རེད་གཉིས་མ་རེད། མཁན་པོ་མི་ལོ་18་རིང་གནང་པ་རེད། དེ་དུས་བློ་གསལ་གླིང་ལ་མཁན་པོ་གནང་ནས་དཔེ་ཆ་ཁྲིད་གཅིག་པོ་མིན་ནས་ཨ་ནི་ལུང་དང་ཁྲིད་དེ་འདྲ་བྱེད་མཁན་མང་པོ་ཡོད་རེད། བློ་གསལ་གླིང་གཅིག་པོ་མིན་ནས་གདན་ས་གཞན་དག་དེ་ཚོ་ད་ལུང་དང་ཁྲིད་ཤེས་ས་དེ་འདྲ་ཆགས་ཏེ། དེ་ནས་ཀིརྟི་རིན་པོ་ཆེ་གིས་ད་དེ་མཐོང་ཆེན་པོ་ཞེ་དྲག་གནང་བ་རེད། དེ་ནས་ད་ཕ་ཡུལ་ལ་ཅིག་བཤད་གྲྭ་འདྲ་བཙུགས་ཐུབ་ན་དགེ་མཚན་ཆེན་པོ་ཡོང་ས་རེད། ད་བཤད་གྲྭ་འདྲ་ཟིག་བཙུགས་ན་ད་དགེ་རྒན་གྲྭ་ས་ལ་འདི་ལས་དྲག་སུ་གཅིག་མེད་དུས་སྐབས་ལ་འདི་ཡོང་ན་འགྲིག་གི་འདུག་དེ་ནས་ཁོང་ལོ་18་ཚང་ནས་མཁན་ཆེན་ཟེར་མཁན་དེ་ལོ་18། བློ་གསལ་གླིང་ལ་མཁན་ཆེན་མང་པོ་ཡོད་ལ་མ་རེད། སུ་ཡིན་ན་མཁན་ཆེན་ལོ་18་བསྡད་གི་དེ་གྲྭ་ས་དེ་སྔ་མ་དཀོར་ཟ་ཡ་འདྲ་ཟིག་ཁྱད་པར་འདྲ་ཞིག་ཡིན་ན་འཕྲོད་བསྟེན་ཡོད་མེད་ཀྱི་ཁྱད་པར་འདྲ་ཅིག་ཡིན་ན་མཁན་པོ་ལོ་6་བསྡད་ཚར་རྗེས་ནས་དེ་ནས་ཕལ་ཆེར་དགོངས་པ་རྫོགས་པ་བར་དུ་དེ་ནས་བཞུགས་མཁན་དེ་མཁན་པོ་ཞེ་དྲག་མཁས་ཟིག་ཟེར་ནས་བསྡད་མཁན། བློ་གསལ་གླིང་མཁན་ཆེན་སྐད་གྲགས་ཆེ་ཤོས་དང་པོ་དེ་གཙང་པ་མཁན་ཆེན་ཡེ་ཤེས་དཔལ་འབྱོར། བློ་གསལ་གླིང་མཁན་རབས་གསུམ་དེ་བྲིས་མཁན་དེ་རེད། གསུང་འབུམ་པོ་ཏི་གཅིག་ཡོད། ད་ལྟའི་བའི་མཁས་པ་ཆེན་པོ་ཞེ་དྲག་རེད་ཤག་སྔས་མ་ལྕང་སྐྱ་རོལ་པའི་རྡོ་རྗེ་དབུས་ལ་ཡར་ཕེབས་དུས་སྐབས་ལ་ཁོང་གིས་དད་པ་གཏོང་ནས་མི་སེར་བཟོ་མཁན་དེ་འདྲ་རེད་མི་འདུག་ཏག་སེ་བཏང་རེད། ལ་ལ་ཟིག་ཚེ་དེ་འདྲ་རྣམ་ཐར་ནང་ལ་སྐད་གྲགས་ཡོད་མཁན་ཅིག་དེ་ནས་ཁམས་ཕྱོགས་ལ་མི་དགེ་སྨར་ཁམས་དེ་སོགས་ལ་ཕེབས་བྱས་ནས་འདི་གའི་ལ་ད་དགེ་ལྡན་པ་དེའི་ནང་ལོགས་ནས་ད་བློ་གསལ་གླིང་གི་ཁྱབ་ཁོངས་རྒྱ་ཆེན་པོ་བཟོ་མཁན་ཡོད་ན་མེད་ན་ཅིག་ཁོ་མཛད་པ་རེ་རྒྱ་ཆེན་པོ་རེད། འོ་ད་མཁན་ཆེན་གཉིས་པ་དེ་རོང་པོ་མཁན་ཆེན་འདིར། མཁན་ཆེན་གསུམ་པ་དེ་མཁན་ཆེན་པད་མ་རྒྱལ་མཚན། ད་ཁོང་གསུམ་ཀ་བློ་གསལ་གླིང་གི་ནང་ལོགས་ནས་མཁན་ཆེན་ལོངས། མཁན་ཆེན་ལོངས་པ་མ་ཟད་ད་མཛད་པ་འཕྲིན་ལས་ཧ་ཅང་རྒྱ་ཆེན་པོ་གནང་གི་ཟེར། འོ་དེའི་ནང་ནས་ད་རོང་པོ་མཁན་ཆེན་བློ་བཟང་ཕུན་ཚོགས་ཁོ་རང་མར་འགྲོ་དུས་སྐབས་ལ་ཁྲིད་ནས་འགྲོ་ཡ་གཏན་འབེབས་བྱས། དེའི་སྒང་ལ་ཡ། དེ་ནས་དཔེ་ཁྲིད་དགེ་རྒན་ད་དུང་གཉིས་ཁྲིད་ནས་བསུས་ཏེ་མདོ་སྨད་ཆིབས་བསྒྱུར་ཁྲིད། ངས་ཁ་ཐུག་མིང་དྲན་གི་མི་འདུག་ཁོང་རྣམ་པ་ཁྲིད། སྤྱི་ལོ་1822་ལོ་ལ་ཕ་ཡུལ་མར་ལོག་ཟེར། དེ་ནས་ཕ་ཡུལ་མར་ལོག་ཟེར་ནས་དེ་ནས་སྟོད་ཚོ་ལྷ་མོ། དེ་ནས་བློ་གསལ་གླིང་ཟེར་མཁན་གྱི་བཤད་གྲྭ་དེ་རྒྱག་དེ་རྒྱག་བྱས་ནས་དེའི་ནང་ལོགས་ལ་དེ་ནས་དཔེ་ཁྲིད་དགེ་རྒན་དེ་གྲྭ་ས་ནས་མར་ཁྲིད་སོང་ཡོད་འདུག་དེ་ནས་བཤད་གྲྭ་གི་མཁན་པོ་དེ་རོང་པོ་མཁན་ཆེན་བློ་བཟང་ཕུན་ཚོགས་བཞག་བྱས། དེ་ནས་འགོ་བཙུགས་བྱས་ནས་ད་དེ་ཟེར་ག་རེ་ཟེར། ཀིརྟི་སོགས་ཀྱི་ད་དེ་བློ་གསལ་གླིང་གི་བཤད་པ་སྒྲིག་འཛུགས་ཐོག་ནས་ད་ཡང་དེ་དུས་འགོ་བཙུགས། དེའི་སྔོན་ནས་ལྟ་མཁན་ཡོད་རེད། དེ་ནས་ཁོ་སྒྲིག་འཛུགས་རང་བཞིན་ཐོག་ནས་ལྟ་མཁན་ཟེར་མི་ཟེར་མཁན་ཡོད་མ་རེད། དེ་འདྲས་བྱས་ནས་བཙུགས། དེ་འདྲས་བཙུགས་པ་མ་ཟད་ད་དེ་འདྲས་བྱེད་དགོས་ཀྱི་ཡིན་ན་ཡིག་ཆ་དགོས་ཀྱི་རེད། དེ་ནས་ཡིག་ཆ་གི་འདི་སྐབས་ལ་བྱས་ས་ད་ག་དུས་ཡིན་ན་མི་ས་ལ་ཡར་ཉོ་འགྲོ་དགོས་ཡ་དེ་དེ་འདྲས་སྒྲུབ་མི་དགོས་ཡ་བཟོ་ཡ་གི་ཆེད་དུ་གཞུང་བཀའ་པོད་ལྔ་རྩ་འགྲེལ་པཎ་ཆེན་གསེར་ལུང་གྲུབ་པའི་རྒྱན་དེ་ཚོ་གང་ག་ད་ཁོ་རང་ཚོ་གི་དགོན་པའི་ནང་ལོགས་ལ་པར་སྐྲུན་བཟོ་ཡ་གི་བྱེད་ཀྱི་དེ་ཡིན། དེ་ནས་དེའི་རྗེས་ལ་ཞེ་དྲག་ཁག་པོ་མ་རེད། དེ་ནས་རྦད་དེ་འཛིན་གྲྭ་རིམ་པས་བཞིན་དུ་ཡང་འཐེན་ནས་གཞུང་བཀའ་པོད་ལྔ་འཐེན་ནས་དམ་བཅའ་བཞག་ནས་ད་དགེ་བཤེས་གཏོང་ཡ་ཡོང་མཁན་སྒྲིག་འཛུགས་པ་དེ་ཟེར། ཨ་དེ་ཚོ་གང་ག་བཟོ་མཁན་དེ་ཀིརྟི་སྐུ་ཕྲེང་བདུན་པ་རེད། ངས་ཁོང་ག་ཟེར་ཅེས་ཟེར། དེ་ཀིརྟི་སྐུ་ཕྲེང་བདུན་པ་དང་བློ་གསལ་གླིང་བར་དུ་དམིགས་བསལ་འབྲེལ་བ་ཆེན་པོ་ཆགས་ཡ་དེ་ཕ་ཡུལ་ལ་དེ་ནས་གཞིས་ཀའི་གི་ནང་ལོགས་ལ་བཤད་གྲྭ་གཞིས་ཀའི་ནང་ལ་བཤད་གྲྭ་བཙུགས་པ་དེ་ཡང་གཞིས་ཀ་དེ་ཆུང་ཤོས་སུ་མ་རེད། ཁོང་ཚོ་གི་གཞིས་ཀ་དེ་གི་ནང་ལོགས་ལ་བུ་རྒན་ཟེར་དགོས་པ་ཡིན་ན་ཡན་ལག་ཟེར་དགོས་ན་དེ་ཕལ་ཆེར་50་60་ཡོང་ས་དགོངས་པ་ཞིག་དེ་གི་ད་མདོ་སྨད་ཕྱོགས་ནས་ག་ས་ག་ནས་ལ་གྲྭ་ས་བྱེད་གི་ཡོང་གི་རེད། དེ་ཚོ་གང་ག་གི་དེ་ནས་གཞུང་བཀའ་པོད་ལྔ་དེ་ནས་དེའི་ནང་ནས་གཙོ་ཆེ་ད་པཎ་ཆེན་གསེར་ལུང་གྲུབ་པའི་ཡིག་ཆ་དང་ནས་ད་ཡ་གི་ཡུལ་སྲོལ་དེ་དེ་ནས་རྒྱ་ཆེར་སོང་། དེ་འདྲའི་སོང་བ་མ་ཟད་དེ་འདྲའི་མཁས་པ་མང་པོ་ཐོན་པ་རེད། མཁས་པ་དེ་ཚོ་མདོ་སྨད་ཆོས་འབྱུང་ནང་ཞིབ་ཚགས་བྲིས་ཡོད། ང་དེ་ཚོ་མིང་རེ་རེ་རེ་དྲན་གི་མེད། ཨོ་དེ་དེ་ང་ཚོ་དེ་རེད་ག་རེ་ཟེར་དགོས་རེད། བློ་གསལ་གླིང་གི་མཁས་གྲུབ་ཞི་བྱེད་ཀྱི་ནང་ལོགས་ནས་ད་འབུར་དུ་ཐོན་པའི་ས་སྐྱ་ལུང་པ་ཁོར་ཡུག་ཆེན་པོ་གཅིག་ལ་ཡ་བསྟན་པའི་གི་དར་ཆ་ཆེན་པོ་བཟུང་སྟེ་བློ་གསལ་གླིང་གི་ད་མཁས་གྲུབ་ཞི་བྱེད་ཀྱི་ནང་ལོགས་ནས་ད་འབུར་དུ་ཐོན་པ་ཅིག་ཆགས་རེད། དེ་ནས་དེ་དགོངས་པ་རྫོགས་ནས་དེའི་ཡང་སྲིད་དེ་དེ་རེད། ཀིརྟི་སྐུ་ཕྲེང་བརྒྱད་པ་ཀིརྟི་བློ་བཟང་འཕྲིན་ལས་ཟེར། ད་དེ་མདོ་སྨད་གཅིག་པོ་མ་རེད། དེ་ནས་མདོ་དབུས་ཁམས་གསུམ་གང་ག་ལ་དེ་ མཛད་པ་འཕྲིན་ལས་སྐུ་གོང་མ་དེ་ལས་རྒྱས་པ་མ་ཟད་མཁས་པའི་ཡོན་ཏན་སྐུ་གོང་མ་དེ་ལས་རྒྱས་པ་ཞིག་ཀིརྟི་བློ་བཟང་འཕྲིན་ལས་ཟེར། ད་ལོ་རྒྱུས་ཐོག་ལ་ཀིརྟི་ཟེར་ཡོང་དུས་སྐབས་ལ་ཚ་མཚན་འདྲ་བ་དེ་ཀིརྟི་བློ་བཟང་ག་རེ་འཕྲིན་ལས་ཆགས་དགོས། ང་ཚོ་རྒྱལ་དབང་ཀརྨ་པ་སྐུ་རབས་མང་པོ་བྱུང་བ་རེད་དེ། ཀརྨ་པ་ཟེར་ཡོང་དུས་སྐབས་ལ་དེ་ནས་དེ་སུ་ག་རེ་ཟེར་དགོས་རེད། ཀརྨ་པ་མི་ཕྱེད་རྡོ་རྗེ་ཟེར་ནས་འབུམ་དུ་ཐེབས་དགོས། ཁོང་གི་མཁས་པའི་ཡོན་ཏན་ཐོག་ནས་འབུམ་དུ་ཐེབས་དགོས་ཆགས་པ་ནང་བཞིན་གྱི་དེ་ནས་དེ་ཆགས་ཁོང་ཡོད། ཀིརྟི་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་དེ་གསུང་འབུམ་པོ་ཏི་12ཟེར་བ་རེད། གསུང་འབུམ་པོ་ཏི་12དེ་ཕྱོགས་རིས་ཡོད་ཀྱི་མ་རེད། མདོ་ཕྱོགས་ལ་ཡོད་རེད། སྔགས་ཕྱོགས་ལ་ཡོད་རེད། ཆོ་ག་ཕྱོགས་ལས་ཐོག་ལ་ཡོད་རེད། ད་གང་ཅིའི་ཐོག་ལ་དཔེ་མཁས་པ་ཆེན་པོ་ཡིན་པ་མ་ཟད། དེ་ནས་དབང་དང་ལུང་དང་མན་ངག་དེ་ཚོ་བརྒྱུད་པ་ཕྱུག་པོ་ཞེ་དྲག་ད་ལྟའི་གི་བར་དུ་ད་མདོ་དབུས་ཁམས་གསུམ་ལ་ཡང་དབང་ལུང་མན་ངག་གི་བརྒྱུད་པ་ཡང་ཀིརྟི་བློ་བཟང་འཕྲིན་ལས་ལ་བརྒྱུད་ཡོད་པ་དེ་ཉུང་ཉུང་མ་རེད། མང་པོ་ཞེ་དྲག་རེད། འོ་དེ་འདྲ་བྱས་ནས་ད་ཁོང་གི་མཛད་པ་འཕྲིན་ལས་དེ་མདོ་སྨད་ཀྱི་ཀིརྟི་ཕྱོགས་གཅིག་པོ་དང་རྒྱལ་རོང་ཕྱོགས་གཅིག་པོ་མ་ཡིན་པར་མདོ་སྨད་ཕྱི་ལྷོ་ཕྱོགས་གཉིས་ཀ་ལ་མཛད་པ་འཕྲིན་ལས་ཆགས། དབུས་ལ་ཡང་མཛད་པ་འཕྲིན་ལས་ཆགས་ཆེན་པོ་ཆགས་པ་རེད། དེ་ནས་ང་ཚོ་དེ་སྲས་རིང་པོ་མེད་པ་དེ་ནས་མ་ད་དེ་ནས་ད་སྐུ་ཕྲེང་11པ་དེ་ད་ལྟ་ང་ཚོ་ཞག་བཞུགས་མི་རྒྱུ་དེ་རེད། རྒྱལ་པོ་ཕྱི་ལོ་1948དེ་ནས་ཕྱིར་འཁྲུངས་ཡོད་ཟེར་བ་བསམ་པ་འཁྲུངས། དེ་ནས་ཆོས་ཕྱོགས་ཀུན་ནས་ཡང་སྲིད་ངོས་འཛིན་དེ་ཚོ་ཐག་བཅད་བྱུང་། དེ་ནས་དབུས་ལ་ཡར་གདན་འདྲེན་ཞུས། ད་ཀིརྟི་སྐུ་ཕྲེང་རིམ་བྱོན་ནང་རང་རང་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད་རེད། ད་ད་ལྟའི་ཀིརྟི་སྐུ་ཕྲེང་འདི་འདྲ་ཞིག་ཡིན་ན་ད་མཛད་པ་འཕྲིན་ལས་སྐུ་ཕྲེང་གོང་མ་དེ་ཚོར་ད་མང་པོ་འདི་བརྗེད་པ་རེད། ད་མི་ཚེ་ལོ་རྒྱུས་ལ་ཕྱོགས་བསྡོམས་བྱས་ནས་དེ་ནས་དབུས་ལ་ཡར་ཕེབས། དབུས་ལ་ཡར་ཕེབས་དུས་སྐབས་ལ་སྐུ་གོང་མ་དེ་ཚོ་སྐབས་དང་འདྲ་གི་མ་རེད། ཁོང་དབུས་ལ་ཕེབས་དུས་སྐབས་ལ་རྒྱ་སྡེ་བོད་སྡེ་གི་རྣམ་པ་དེ་གསལ་བོ་དང་འདྲ་མ་སོང་ཞེ་དྲག་བཟོ་ཚར། ཕྱི་ལོ་1914སིམ་ལ་ཆིངས་ཡིག་དེ་བཞག་པའི་སྐབས་སུ་དེ་ནས་མི་མང་ཤོས་ཀྱི་ས་དེ་དེ་འབྲི་ཆུའི་ཤར་ན་བྱས་བཞག་ཚར། དེ་ནས་འབྲི་ཆུའི་ཤར་རྒྱུད་དེ་ཚོ་གང་ག་ལ་ནི་ཁ་རྒྱུན་བཤད་ཡོང་དུས་སྐབས་ལ་རྒྱ་སྡེ་ཟེར་ལ་དེ་ཁོང་ལ་ལྷུང་ཚར། དེ་ནས་ཁོང་ཡར་ཕེབས་དུས་སྐབས་ལ་ཕྱི་ལོ་1956ལ་ཡར་མི་བྱེད་ཁྱི་དེ་བསམ་པ་ཐག་ཆོད་ཡོད། དེའི་སྐབས་སུ་དེ་ནས་ཆིངས་དོན་ཚན་17བཞག་ནས་ལོ་6དེ་ལོ་5་6འགྲོ་ཚར། ཨ་ནི་བྱས་ཙང་ད་དོན་ཚན་17གྱི་ས་མཚམས་འདྲ་བ་དེ་འབྲི་ཆུའི་ཤར་རྒྱུད་ནས་ཅིག་ཆགས། ཁོང་ཡར་ཕེབས་འགྲོ་གི་དུས་སྐབས་ལ་དེ་ནས་འབྲི་ཆུའི་ཤར་རྒྱུད་ཡིན་ས་ནས་ད་ནང་ལ་ཡར་འགྲོ་ཡ་ལ་རྒྱ་ཕྱོགས་ནས་ཤར་རྒྱུད་གང་ཡིན་པ་དེ་སོ་སོ་གི་ཕྱོགས་རེད། དེ་གི་ཡར་གཏོང་མི་ཐུབ་དེ་རྒྱ་ལ་དབང་ཆ་ཡོད་རེད། ནུབ་ཕྱོགས་ནས་ཡར་གཏོང་མི་ཐུབ་དེ་བོད་ལ་དབང་ཆ། བོད་ག་རེ་ལབ་བཞིན་དེ་རྒྱ་གི་དེ་ལ་རྙོག་དྲ་ཁ་ཁ་བཟོ་དགོས་པ་རེད། དཔེར་ན་ད་འབྲི་ཆུའི་ཤར་རྒྱུད་དེ་ནུབ་རྒྱུད་ལ་ཡར་འགྲོ་མཁན་གི་སྟག་འཚེར་རིན་པོ་ཆེ་གི་བཟོ་འདྲ་དང་། རྒྱལ་ཐང་རིན་པོ་ཆེ་གི་བཟོ་འདྲ་བ་དང་། དེ་ནས་འདི་ག་རེ་ཟེར་བ་འདི་རྡོ་སྦིས་དགེ་བཤེས་ཤེས་རབ་རྒྱལ་མཚན་ལ་སོགས་པ་དེ་ཚོ་བོད་གཞུང་བཀག་ཤག་དེ་ནས་སྟག་འཚེར་རིན་པོ་ཆེ་རྗེས་མ་ཁོ་རང་གཅིག་པོ་ཡར་མི་སེར་གཅིག་གཏོང་གཞན་པའི་གང་ག་བཀག་དེ་བཀོད་ཡག་གི་དབང་ཆ་ར་ཆ་སོགས་དེ་བོད་གཞུང་ལ་ཡོད་ལ་ཟེར། དེ་དོན་ཚན་17བཞག་ཚར་བ་ཡོད་ཙང་ནས་ཁོ་རང་ཚོ་ཡིན་ན་མ་བཀོད་ཡ། ད་ཡར་གཏོང་མི་ཐུབ་གི་དབང་ཆ་དེ་རྒྱ་སྡེ་ལ་ཡོད་ལ། ཡིན་ན་ཡང་ཁོང་ཡར་ཕེབས་དུས་སྐབས་ལ་འགྲོ་ཐུབ་འགྲོ་ཡ་དེ་ག་རེ་བྱས་ནས་ཡར་ཕེབས་ཐུབ་རེད་ཟེར་ན། བློ་གསལ་གླིང་གི་དེ་དུས་ང་ཚོ་གཞུང་དེ་ཆོས་སྲིད་ཟུང་འབྲེལ་གྱི་གཞུང་རེད། ཨ་ནི་གཞུང་གི་ནང་ལོགས་ཁྲིམས་ཚོགས་འདུ་ནང་ལོགས་ལ་གདན་ས་ཁག་གི་མཁན་པོ་གང་ག་བ་ལ་དེ་ས་ཀིརྟི་ཚོ་ཡར་ཡོང་དུས་མ་གིར་ནི་ངེད་ལ་ཡར་བང་ཆེན་སླེབས་ཕྱག་བྲིས་སླེབས་ཚར། དེ་ནས་བྱས་ཙང་ཚོགས་འདུ་ནང་ལོགས་ལ་ཀིརྟི་ཚོ་དེ་ནས་བླ་མ་ད་ག་སེ་མ་རེད། མདོ་སྨད་ལུང་པ་ལ་ད་དབང་སྒྱུར་ཆེན་པོ་བཟོ་ཐུབ་ངེས་ཤིག་བླ་མ་རེད། བསྟན་པ་ཆབ་སྲིད་གཉིས་ཀ་ལ་ཕན་ཐོགས་ཆེན་པོ་བཟོ་ཐུབ་ཀྱི་རེད་ཟེར་ནས། ད་དེ་དུས་སྐབས་ལ་གདམ་ཁ་གཉིས་ཀྱི་ཐོག་ལ་ད་གཞུང་ནས་ཕར་དེ་དཔེ་མ་སྲིད་པ་ལ་ག་འདྲ་འདྲ་བྱས་ནས་ད་སོ་སོ་ཅིག་མངའ་ཁོངས་ལ་ཚུད་ཡོང་བ་བཟོ་དགོས་མེད་ཀྱི་ཐོག་ལ་དཔེ་མ་སྲིད་པའི་དེ་ཡོད་ལ་ན་ཚ་དང་འདྲ་མ་སོང་ཡོད། ཡིན་ན་ལག་པ་བརྐྱང་ས་ར་ཟིག་དགོས་དེ་ཚོ་གས་རག་པ་མ་རེད། དེ་འདྲའི་བླ་མ་ཆེན་པོ་ཅིག་ཡར་ཕེབས་ཡ་ལ་བོད་གཞུང་གི་ངོས་ནས་བཤད་ན་རེ་བ་ཆེན་པོ་ཡོད་ལ། བློ་གསལ་གླིང་གི་དེ་འདྲའི་གི་རེ་བ་དམིགས་བསལ་གྱི་གཙོ་བོ་རྒྱག་གཙོ་ཆེ་དེ་དགོན་པ་གྲྭ་ཚང་རང་གི་བླ་མ་གལ་ཆེན་པོ་ཞིག་བཙལ་ནས་དེ་གི་ཆེད་དུ་གང་ཅི་ད་ལྟ་ཡར་ཕེབས་ཐུབ་པ་བཟོ་དགོས་ཀྱི་རེད་ཟེར་ནས་ཞུ་བ་ནན་པོ་རྒྱག་བོད་གཞུང་ངོས་ནས་དེ་ཕེབས་ཐུབ་ཡ་ལ་དགེ་མཚན་མཐོང་བྱས་ནས་ད་གཞུང་ངོས་ནས་དེ་ཡར་གཏོང་དགོས་ཀྱི་རེད་ཟེར་ནས་ཞུས། དེ་དུས་སྐབས་ལ་རྒྱ་ལ་འདི་གཏོང་དགོས་ཀྱི་རེད་ཟེར་ཞུས་ན་རྒྱ་གིས་དགའ་བསུ་བྱས་ནས་ཡར་གཏོང་ལེ་རེད། ཁོང་ཚོས་གང་ལ་མ་རེད། འདི་ནི་ཡིད་ཆེས་ཡོད་མེད་ལ་མ་ལྟོས་པའི་ཡིན་ནའི་མ་རེ་བ་རྒྱག་འོང་དུས་སྐབས་ལ་དེ་དུས་སྐབས་ལ་གནང་རྒྱུ་གང་ཡོད་ཡང་བསྟན་པའི་བཀའ་རེད། ཕྱི་ལོ་1951ནས་ཕྱི་ལོ་1959བར་དུ་མ་གཏོགས་ད་ཆིངས་ཡིག་དོན་ཚན་17འོག་ནས་ཁོང་ཚོས་ཀྱི་ད་གནང་རྒྱུ་འདྲ་བ་ད་གང་ཡོད་ཡང་བསྟན་པའི་བཀའ་རེད། དེ་འདྲ་བྱས་ནས་ཡར་ཕེབས། དེ་ནས་ཡར་ཕེབས་དུས་སྐབས་ལ་འབྲས་སྤུངས་ཚོགས་ཆེན་རེད། དེ་ནས་བློ་གསལ་གླིང་རེད། དེ་དུས་རོང་པོ་ཤར་ན་གཉིས་མེད་པ་ཆགས་ཚར། རོང་པོ་ཤར་ན་གཉིས་ཅི་ཡིན་སོ་བློ་གསལ་གླིང་གི་གདུང་ཆེར་གཏོང་དགོས་ཀྱི་འདུག་གཏོང་དགོས་ཀྱི་ཡོད་ན་ཨ་ནི་རོང་པོ་ནུབ་དེ་ས་ཆ་གཡར་དགོས་ཀྱི་འདུག་ང་ཚོའི་རྗེས་མ་ས་ཆ་དེ་མེད་མཁན་ཚ་ཕར་གཞན་སྤྲད་དགོས་ཟེར་ནས། དེ་ནས་རོང་པོ་ནུབ་ཀྱི་ཤར་ས་གྲྭ་ཚང་གི་དོན་དག་རེད་ཟེར་ནས་དེ་ནས་ས་ཆ་སྤྲད་ཤག་ དེ་ནི་བྱས་ཙང་བློ་གསལ་གླིང་འདུ་ཁང་དེ་ཚོ་རྒྱ་བཤད་གཏོང་ཡ་གང་ག་དེ་རོང་པོ་སྐད་རེད། དེ་ནི་སྐད་ཆ་ཟེར་གཅིག་དེ་ཚོ་ཧ་ལ་གོ་རྒྱུ་མ་རེད། དེ་ནི་རོང་པོ་ས་ཆ་ཆུ་ཆུ་རོང་པོ་ཤར་ན་ཡིན་གཅིག་མ་གཏོགས་མེད་པ་ཆགས་སོང་། དེ་ནི་རྗེས་ལ་བློ་གསལ་གླིང་བཀའ་ཁྱེད་ཅིག་སྤྲད་རྒྱུ་བྱུང་ཡོད་མ་རེད། དེ་ནི་ཡར་ཕེབས་དུས་སྐབས་ལ་བླ་མ་གཞན་དང་མ་འདྲ་བའི་ཐོབ་ཐང་དང་སྦྲགས་མ་ཟེར་ན་ག་རེ་སྤྲད་རེད་ཟེར་ན། དེ་སྔའི་ཁོང་གྲྭ་ས་ལ་བཞུགས་པའི་ལོ་རྒྱུས་ཞེ་དྲག་ཡོད་མ་རེད། སྔོན་མ་གཅིག་ཕེབས་མྱོང་རེད། དེ་ཡང་ལོ་10་གི་ནང་ལ་མ་དེ་ཡང་སྒྲིག་གཞི་དེ་འདྲས་བཟོ་ཡས་མེད་ལ་མ་ཐུབ་པའི་ལོ་1་ཙམ་མ་གཏོགས་བསྡད་ཡོད་མ་རེད། དེ་ནི་དེའི་སྔོན་ལ་ཕེབས་མཁན་དེ་འདྲས་བྱུང་རེད། ཟླ་བ་1་ཙམ་དེ་འདྲས་མ་གཏོགས་བསྡད་ཡོད་མ་རེད། སྒྲིག་གཞི་བཟོ་ན་སྒྲིག་ལ་ཞུས་པ་ཙམ་བྱས་ནས་མར་ཕེབས་འགྲོ་ཡོད་མ་གཏོགས་ཡོད་མ་རེད། ད་ཁོང་གྲྭ་ས་མུ་མཐུད་ནས་བསྡད་ནས་ད་གཞུང་ལུགས་རབ་འབྱམས་མ་དགེ་བཤེས་དམ་བཅའ་མ་དེ་ཆ་ཚང་བསྡད་ཡག་གི་གྲ་སྒྲིག་དང་སྦྲགས་མ་སོང་ན་བྱས་ནས་སླེབས་ཡོད་རེད། དེ་འདྲས་བྱས་ནས་སླེབས་དུས་སྐབས་ལ་སྡེ་པ་གཞུང་གིས་བྱས་ནས་ཡ་དེ་བྱས། ཁོང་ལ་ཡ་ད་སྡེ་མདོ་སྨད་ཀྱི་ཕྱོགས་ལ་དེ་ནི་དགེ་སྡེ་དང་ས་གནས་ཁོར་ཡུག་ཆེན་པོ་གི་དེ་ནི་བླ་མ་ཆེན་པོ་ཡོད་ཚད་ནི་ང་ཚོའི་གཞུང་ངོས་ནས་ལ་ད་ཁོང་ལ་ཨ་ནི་སྤྲུལ་སྐུ་གནང་སྲོལ་དང་འདྲ་བའི་ད་གོ་གནས་སྤྲད་ཀྱི་ཡིན་ཟེར་ནས་དེ་སྤྲད་དགོས་ཡ་གི་རྒྱུ་མཚན་དང་པོ་དེ་ག་ཐུག་ཡོད་རེད་ཟེར་ན། སླེབས་པ་དང་བློ་གསལ་གླིང་གི་དེ་མཁན་རིན་པོ་ཆེ་པད་མ་རྒྱལ་མཚན་གྱིས་བོད་གཞུང་གི་ཚོགས་འདུ་ནང་ལོགས་ལ་ད་འབྲི་ཆུ་ཤར་རྒྱུད་ཀྱི་བླ་མའི་གི་ནང་ལོགས་ནས་ད་ས་རྒྱ་ཆེན་པོ་ཡོད་མཁན། དགོན་པ་ཆེན་པོ་ཡོད་མཁན། སྡེ་རྒྱ་ཆེན་པོ་ཡོད་མཁན། སྐད་རིགས་རྒྱུད་ནས་བླ་མ་ཆེན་པོ་ཡོད་མཁན་འདི་འདྲའི་ང་ཚོའི་གཞུང་གི་ངོས་ནས་བདག་པོ་རྒྱག་དགོས། ཆེ་མཐོང་སྤྲད་དགོས་དེ་གལ་ཆེ་རེད། འདི་སྐད་རིགས་འཕྲི་བ་ལ་དེ་ནི་མདོ་སྨད་ཕྱོགས་ལ་ཡིན་ན་བླ་མ་ཆེན་པོ་རེད། བྱས་ཙང་ང་ཚོའི་གཞུང་གི་ངོས་ནས་འདི་ཚོ་ལ་ཆེ་མཐོང་སྤྲད་དགོས་ཀྱི་འདུག་ཟེར་ནས་ཡར་ཞུ་མཁན་དེ་མཁན་ཟུར་པད་མ་རྒྱལ་མཚན་ཞུས་པ་རེད། དེ་ནས་བོད་གཞུང་གི་ངོས་ནས་བཤད་ན་དེ་མདོ་སྟོད་སྨད་ཕྱོགས་ཀྱི་མི་ག་རེ་ཟེར་དགོས་རེད། དབུས་ལ་ཡར་ཨ་འདྲས་སླེབས་འོང་དུས་སྐབས་ད་དེ་ཚོ་ཆེ་མཐོང་གི་ཐོག་ནས་ཡར་ཅིག་ག་རེ་ཟེར་དགོས་རེད། མི་མདོ་སྟོད་སྨད་ཀྱི་ས་གནས་ཀྱི་ངོས་འཛིན་དང་ད་དབང་ཆའི་གི་ངོས་འཛིན་དེ་གི་ཐོག་ལ་ཡར་ཅིག་འགྱུར་བ་གཏོང་ཟེར་དགོས་ཀྱི་ཡོད་ན་འདྲ། ད་ཆེར་འགྲོ་ཡ་ཟེར་དགོས་ན་དེ་འདྲས་ཀྱི་ཐོག་ལ་ཁོང་ཚོས་རེ་བ་ཆེན་པོ་དགོས་རེད། རེ་བ་ཆེན་པོ་ཡོད་པ་ནང་བཞིན་ད་ཁོ་ལ་གོ་གནས་དེ་སྤྲད་དགོས་ཀྱི་ཡོད་ན་གོ་གནས་སྤྲད་སྟངས་ཀྱི་རྣམ་འགྱུར་གྱི་ཐོག་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་སྔའི་ང་ཚོའི་བོད་པའི་བླ་མའི་གི་གོ་གནས་ཆེ་རིང་ཆེན་ཟེར་དེ་སོག་པོ་དང་རྒྱ་གིས་སྤྲད་ཡོང་རྒྱུ་མ་གཏོགས་བོད་ཀྱིས་སྤྲད་ཡོང་རྒྱུ་ཁག་ཅིག་མ་གཏོགས་ཡོད་མ་རེད། སོག་པོ་གིས་སྤྲད་ཡོང་རྒྱུ་དཔེར་ན་ཏཱ་ལའི་བླ་མ་ཡིན་ན་རེད། པཎ་ཆེན་ཨེན་ཏི་ནི་ཡིན་ན་རེད། ད་དེ་ནས་མར་རྒྱ་ནག་གིས་སྤྲད་ཡོང་རྒྱུ་གི་ག་རེ་ཟེར། ཏ་ཀོ་ཤི་ཡིན་ན་རེད། ཝའི་ཤི་ཡིན་ན་རེད། དེ་ནས་གོ་ཧྲི་ཡིན་ན་ཇོ་ཧྲི་ཡིན་ན་བོ་ཧྲི་ཡིན་ན་ད་སྤྲད་ཡོང་རྒྱུ་གང་ག་དེ་རྒྱ་སོག་གཉིས་ཀྱིས་སྤྲད་རྒྱུ་མང་ཆེ་ཆགས། ད་བོད་རང་གི་དེ་སྔའི་ལོ་རྒྱུས་ཐོག་ནས་སྤྲད་བཞག་རྐང་གཅིག་ཡོད་པ་དེ་སུ་རེད་ཟེར་ན། རྒྱལ་དབང་སྐལ་བཟང་རྒྱ་མཚོ་གི་སྐབས་སུ་བོད་ཀྱི་སྤྲུལ་སྐུ་གནང་སྲོལ་ཟེར། སྤྲུལ་སྐུ་གནང་སྲོལ་དེ་ག་ལ་བོད་ཟེར་མཁན་དེ་རྒྱ་བ་རེད། བོད་ཀྱི་སྤྲུལ་སྐུ་གནང་སྲོལ་ཟེར། དེ་བྱས་ཙང་ང་ཚོས་བོད་རང་གི་སྤྲད་བཞག་ཡག་གི་སོ་སོ་ལ་ཐོབ་ཐང་ཡོད་པ་དང་དབང་ཆ་ཡོད་པ་དང་དེ་ག་ནང་བཞིན་གྱི་ངོས་འཛིན་མཐོན་པོ་ཡོད་པ་དེ་ཚོ་ཧོ་ཐུ་ཐུ་འོག་ལ་མ་རྒྱ་ཁྲི་དང་ཧོ་ཐུ་ཐུ་འོག་ལ་དེ་རེད། བོད་ཀྱི་སྤྲུལ་སྐུ་གནང་སྲོལ་རེད། དེ་འདྲ་ཡིན་ཙང་བྱས་ཙང་བོད་པ་རང་གི་དབང་ཆ་ཡོད་པའི་ཐོག་ནས་སྤྲད་པའི་གི་རྣམ་འགྱུར་དང་དེའི་གི་ཐོབ་ཐང་གོ་གནས་འདྲ་བོ་དེ་རྣམ་པ་དེ་དག་གསལ་པོ་བཟོ་ཡག་གི་ཆེད་དུ་ཁོང་ལ་མིང་ག་རེ་ཕུལ་རེད་ཟེར་ན། བོད་ཀྱི་སྤྲུལ་སྐུ་གནང་སྲོལ་དང་གདན་ཐོག་མཉམ་པ་ཡིན་ཟེར་ནས། འོ་དེ་འདྲ་བྱས་ནས་གནང་རྒྱུ་རེད། དེ་ཚོ་ད་གཞུང་ངོས་ནས་བཤད་ན་ཆེན་པོ་ཞེ་དྲག་གནང་ཚར། དེ་སྔའི་ང་ཚོའི་གཞུང་གི་ཨ་འདྲས་གནང་ཡ་ལ། དེ་ཁམས་དང་ཨ་མདོ་ཁུལ་གྱི་བླ་མ་ཆེན་པོ་འདི་འདྲ་ཡ་ཞུ་མཁན་མང་པོ་བྱུང་མྱོང་རེད་ཡ། ད་རྒྱལ་པོ་སྟག་སྒྲ་ལ་ཞུ་མཁན་བྱུང་མྱོང་རེད། རྭ་སྒྲེང་ལ་ཞུ་མཁན་བྱུང་མྱོང་རེད། དེ་མོ་རིན་པོ་ཆེ་ལ་ཞུ་མཁན་བྱུང་མྱོང་རེད། ཡིན་ནའང་ཁོང་ཚོ་གི་བླ་མའི་གོ་གནས་དེ་ལས་སླ་པོ་བྱས་ནས་གནང་གི་ཡོད་མ་རེད་རྩ་ནས། དམིགས་བསལ་གྱི་དེ་རིང་ཕར་ལྟ་མ་ཁུ་དོ་སྣང་བྱས་ནས་གནང་ཡ་གལ་ཆེ་ཤོས་ཅིག་དེ། ལི་ཐང་གི་ལི་ཐང་ཤོག་དྲུག་བཞེངས་མཁན་དེར་ཧོ་ཐུ་ཐུ་གོ་གནས་སྤྲད་མྱོང་། དེ་ནས་གཞན་པའི་དེ་ཚོ་ཡར་ཞུ་མཁན་སུ་ཡིན་ན་ལས་སླ་པོ་གནང་གི་ཡོད་མ་རེད། ཀིརྟི་རིན་པོ་ཆེ་ན་ཁོ་རང་གི་སུ་བླ་རོགས་ཞུ་མྱོང་ཡོད་མ་རེད། དེ་གཅིག་པོ་ཚད་མ་རེད། བོད་གཞུང་ད་ཁོ་ལ་དེ་ག་རེ་ཟེར་དགོས་རེད། གཞུང་རང་གི་ངོས་ནས་ད་ཁོང་ལ་དྲུང་ཡིག་དང་འདི་འདྲས་ད་ཆེ་མཐོང་ཆེན་པོ་བྱས་ནས་བཞག་རེད། ཨོ་བྱས་ཙང་ཁོང་གི་མི་ཚེ་གི་ནང་ལོགས་ལ་ད་དེ་མི་བླ་མ་ཆེན་པོ་གི་མི་གི་ཚད་གཞི་འདྲ་བ་དེ་ག་འདྲས་ཅིག་ཡོད་ཟེར་ན། དེ་འདྲས་དེ་ནི་56་ལོ་ཕེབས་པ་ཡིན་ཙང་ད་ཁོང་གིས་དེ་ནས་གཞི་ནས་ཐོས་བསམ་སློབ་གཉེར་བྱེད་པའི་སྐབས་དབུས་ལ་མཛད་པ་འཕྲིན་ལས་རྒྱས་ཀྱི་གོ་སྐབས་དེ་བྱུང་ཡོད་ལ་མ་རེད། དེ་ནས་དབུས་ལ་ཕེབས་ནས་ཁོང་ལ་ཞབས་བརྟན་གསུམ་དེ་བྲིས། ད་ནང་ང་ཚོ་འདི་དེ་རེད། དེ་བྲིས། དེ་ཕྱི་ལོ་1956་ལ་ཡང་མི་བྲིས། ཅི་རེད་ཟེར་ན། མེ་སྤྲེལ་ལོ་ལ་རེད་འདུག་བ། དེ་ནང་གི་རྒྱ་གར། ནང་གི་རྒྱལ་པོ་ཡ་གི་ཉི་མ་གཅིག་ལ་འདུག་དེ་དེ་རེད། མེ་སྤྲེལ་ལོ་བྲིས། ཕྱི་ལོ་1956་ལོ། ཞབས་བརྟན་དེ་ཚོ་བྲིས་དེ་དེ་རེད། ག་རེ་ཟེར། དེ་དུས་སྐབས་ལ་འདི་དགུང་ལོ་44་རེད། དེ་གི་སྐབས་སྙན་ངག་དབྱིངས་འཕར་བའི་སྐབས་ཡིན་སྲིད་ཀྱི་རེད། དེ་རིང་ཁ་སང་ང་ཚོའི་བླ་མའི་ཞབས་བརྟན་དེ་ཚོ་དེ་འདི་གི་ཤོ་ལོ་ཀ་གཅིག་ཟེར་གཉིས་ཟེར་རེད། སུ་ལ་ཡང་མང་ཞེ་དྲག་ཡོད་མ་རེད། ག་ཚོད་ཡོད་ན་བཞི་ལྔ་ཡོང་ཞིག་དེ་ལས་མང་ཡོད་མ་རེད། དེ་ཚོ་སྙན་ངག་སྒྲ་རྒྱན་དང་དེ་འདྲའི་ཆེན་པོ་བྲིས་ཡོད་ས་ཧ་ལམ་ཡོད་མ་རེད། ད་དེ་ཚེ་འདི་རིན་པོ་ཆེ་གི་ཞབས་བརྟན་དེ་ཤོ་ལོ་ཀ་མང་པོ་ཡོད་པ་མ་ཟད། བྲིས་དུས་སྐབས་ལ་ནོར་རྒྱུན་ཞབས་བརྟན་བྲིས་པ་དེ་ལས་བརྒལ་ནས་དེའི་འོག་ནས་མར་ལ་ད་བཤད་ར་འཕྲེང་བ་དེ་ཚོ་ངོ་སྤྲོད་བྱས། དེ་ཚོ་གི་མཛད་པ་འཕྲིན་ལས་ཡང་ངོ་སྤྲོད་བྱས། དེ་ནས་ཁོ་རང་གི་སྐུ་ར་རུ་ཞུ་དེ་ཚོ་ཡང་ངོ་སྤྲོད་བྱས། དེ་ཚོ་གི་འགྲེལ་པ་མཛད་པ་འཕྲིན་ལས་ཡང་ངོ་སྤྲོད་བྱས། འོ་དེ་འདྲས་བྱས་ནས་བྲིས་པ། ནོར་རྒྱུན་ཞབས་བརྟན་བྲིས་དེ་དེ་འདྲས་དྲངས་བྲིས་ལ་མ་ད་རྗེས་མ་མཛད་པ་འཕྲིན་ལས་རྒྱས་པ་ཤོག་ཟེར་དེ་མ་གཏོགས་སྔོན་མའི་སྐུ་འཕྲིན་དེ་ཚོ་བྲིས་ཡག་ཡོད་མ། འདི་བྱས་ཙང་དེ་ཚོ་འབུར་དུ་ཐོན་ནས་བྲིས་པ་རེད། དེ་བྲིས་ཡག་དེ་ཚོ་གང་ག་ང་ཚོ་དེ་རེད། གང་ཟག་གཅིག་ལ་ཆེ་མཐོང་གི་རྣམ་པ་ཆེན་པོ་འཚལ་ཡོད་རེད་བསམ་པ་དྲན་དགོས་རེད། དེ་ནས་དེ་སྲས་རིན་པོ་ཆེ་ཡོད་མ་རེད། 59ལོར་དེ་ནས་དིང་ཆི་ཆགས་ཡོང་བ། དིང་ཆི་ཆགས་ཡོང་དུས་སྐབས་ལ་དེ་ནས་མི་ཚོ་ཁ་ཐུག་ཚུར་བོས་རེད། ཨ་ནི་སྐུ་དུས་སུ་ད་ཕྱག་མཛོད་ཟེར་དགོས་ན་སྲིད་པའི་ཟེར་ན་ཁོང་རྣམ་པ་ཚུར་འབུལ་ཡག་གི་སྲོལ་ལོ་དེ་ཁག་ཡོད་མ་རེད། བསྡད་བསྡད་ན་ཅིག་འདྲི་ལོང་བྱས་ན་དེ་དེ་ནས་ད་རྗེས་མ་བསྡད་མ་ཐག་ཧ་གོ་དུས་སྐབས་ལ་ད་ཕལ་ཆེར་མི་ཚོ་ཡིན་ན་ཕྱི་ལོ་1959ལོ་ཕྱི་ཟླ་3པའི་ཡང་མིན་ནོ་བོས། ཁོང་རྣམ་པ་ད་ཕྱི་ཟླ་6པ་7པ་8པ་དེ་འདྲས་ཀྱི་སྐབས་ལ་གཞི་ནས་ཚུར་བོས། ད་ཚུར་བོས་ཡོང་དུས་སྐབས་ལ་ལས་ཟེར་ཡོང་ཟེར་གི་ན་ལྷ་སྲུང་མ་ཟེར་གི་དེ་འདྲས་ཀྱི་བཀའ་དྲིན་དེ་ལ་བརྟེན་ནས་ཐར་རེད་མ་གཏོགས་ད་རྦད་དེ་ཁོ་རང་དམག་རུ་པ་ག་ས་ག་ནས་བཀག་ཚར་བའི་སྐབས་རེད། དེ་གཞི་ནས་ཚུར་ཐར། ཚུར་ཐར་ནས་སྦག་ས་ཕེབས། དེ་ནས་སྦག་ས་ཕེབས་དུས་དེ་ནས་ཁོང་རྣམ་པ་མི་གཞན་པའི་དང་ལབ་ས་མ་རེད། དེ་དུས་སྐབས་ལ་མི་གང་ག་ད་བདག་རྒྱུ་མེད་ས་མ་གཏོགས་བདག་ཚར་རེད། ཁོ་ལ་ཞག་ཤི་ཟེར་མཁན་དང་སྲིད་པའི་ཟེར་མཁན་དང་གཡོག་པོ་ཟེར་མཁན་དེ་འདྲས་ག་གེ་ཅིག་མེད་མཁན་ཆགས་ཚར། ད་ཁོང་གིས་ཚུར་ཁྲིད་ཡོང་རྒྱུ་ར་པ་ཁ་ཤས་ཡོད་ཟེར། དེ་ཚོ་དཔེ་མི་ཡ་རབས་ཞེ་པོ་ཡོད་ས་རེད། ས་གནས་ག་བ་སླེབས་ན་ཁོ་ཕར་ཕྱིན་ནས་བོད་ནས་ཆེ་མཐོང་ག་རེ་ཡོད་འདི་དེ་ད་ག་རང་ཟེར་ནས་ཞུ་བསྡད་ཚར། གང་ཅི་ད་ཚུར་ཡོང་ནས་དཀའ་ལས་ཞུ་དེ་ར་དང་རིམ་པ་རྒྱག་གི་ཐུག་དེ་ནས་ཝཱ་ར་ཎ་སི་སླེབས་རེད། ཝཱ་ར་ཎ་སི་ནས་ལོ་གྲངས་འཐེན་བྱས། ད་ཐོས་བསམ་སློབ་གཉེར་ཆ་ཚང་བྱས། དེ་ནས་གྲྭ་ས་ལ་མང་ཞིག་ར་ཕེབས་ཐུབ་ཡོད་མ་རེད། དེ་ནས་ད་རྗེས་མ་ཀིརྟི་བྱེས་པ་རབ་བཟང་ཡི་གེ་དེ་བཙུགས་བྱས། དེ་ནས་དེ་བྱས། ད་འཛམ་གླིང་ཤར་ནུབ་ག་ས་ག་ལ་གདན་འདྲེན་ཞུས་རེད། ཨ་ནི་ག་ས་ག་ལ་ད་དེ་བྱས། ཨ་ནི་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཞུས། དེའི་རྗེས་ལ་ཡང་སྐུ་མདུན་གྱི་ཐུགས་རེ་ཆེན་པོ་ཞེ་དྲག་གནང་། ཨ་ནི་ཕྱི་ཡི་བཀའ་ལན་གནང་། དེ་ནས་ད་འདང་རྒྱག་ནས་ཞུ་ཆོག་ན་ཁོང་གི་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་མཛད་པ་འཕྲིན་ལས་ཆེ་ཤོས་དེ་འདྲ་ཆགས་ཏེ། ད་འཛམ་གླིང་ཤར་ནུབ་ག་ས་ག་ལ་མཛད་པ་འཕྲིན་ལས་རྒྱས། ཆོས་སྲིད་གཉིས་ཀའི་ཐོག་ལ་མཛད་པ་འཕྲིན་ལས་རྒྱས། སྐུ་གོང་མ་དེ་ཚོ་དམ་པའི་ཆོས་ལུགས་ཐོག་ལ་མཛད་པ་འཕྲིན་ལས་རྒྱས་པའི་ལོ་རྒྱུས་དེ་ཆུང་ཆུང་མ་རེད། ཆེན་པོ་རེད། ཡིན་ན་ཆབ་སྲིད་ཐོག་ལ་ཕྱག་ལས་གནང་བཞིན་འཇུག་ལོ་རྒྱུས་དང་གནང་ཐབས་ཡོད་མ་རེད། ད་ནང་བཞིན་གྱི་ག་རེ་ཟེར་དགོས་རེད། དམ་པའི་ལྷ་ཆོས་ཀྱི་ཐོག་ལ་བཤད་ན་མདོ་སྨད་ལ་མཛད་པ་འཕྲིན་ལས་རྒྱ་ཆེན་པོ་རྒྱས་ཤོས་དེ་ཡོད་ན། ཨ་ནི་མདོ་སྨད་ལྷོ་ཕྱོགས་གཉིས་ཀ་ལ་འདི་ཕྱི་ལྷོ་ཕྱོགས་གཉིས་ཀ་ལ་མཛད་པ་འཕྲིན་ལས་རྒྱས་ཤོས། དེ་ནས་དབུས་ལ་ཡང་མཛད་པ་འཕྲིན་ལས་རྒྱས་ཤོས་དེ་འདྲས་བྱུང་ཟེར། ཡིན་ན་ཡང་འདི་འཛམ་གླིང་ཤར་ནུབ་གང་ག་ལ་མཛད་པ་འཕྲིན་ལས་རྒྱས་ཏེ་ད་འདི་ལས་རྒྱས་ཤིག་ཟེར་གྱི་བྱུང་ཡོད་མ་རེད། དེ་ནས་ད་ཆོས་ས་ནས་བཤད་ན་ཀིརྟི་བྱེས་པ་གྲྭ་ཚང་གཞིས་བྱེས་གཉིས་ཀ་ད་བོད་ལ་ལུང་པའི་ནང་ལོགས་ལ་ད་ལྟ་བོད་ནང་ལ་ད་དགེ་ལྡན་པའི་ནང་ལོགས་ལ་ད་བཤད་གྲྭ་ལས་སོགས་ཀྱི་མཛད་པ་འཕྲིན་ལས་གདན་ས་ཁག་དེ་ཚོ་དེ་འགོག་རྐྱེན་ཞེ་དྲག་འཕྲད་དེ། ད་དེ་ཚོ་དྲག་ཤོས་གཅིག་དེ་ད་སྨད་ཀྱི་ཀིརྟི་གྲྭ་ཚང་ཆགས་ཏེ། དེ་གི་ཤུགས་རྐྱེན་བཟང་དྲག་ཞིག་ད་དེ་ནས་མར་རྒྱལ་རོང་རྒྱལ་ཁག་18དང་། དེ་ནས་སྨན་རི་དང་འདི་ཚོ་གང་ག་ལ་ཁོ་ཆེ་ཤོས་ལ་མ་ཐེབས་པའི་བཤད་གྲྭ་དང་ག་རེ་ཡིན་ན་ཡོད་དང་། ད་ལྷག་པར་དུ་མ་གི་དེ་ནས་ཀིརྟི་ཡི་དེ་བློ་གསལ་གླིང་གྲྭ་ཚང་ནང་ལོགས་ལ་དེ་ནས་གྲྭ་པ་མང་པོ་ཞེ་དྲག་རེད། བཤད་གྲྭ་ཆེ་ནི་རྒྱ་ཆེན་པོ་ཞེ་དྲག་རེད། དེ་ཚོ་གང་ག་གི་འདི་རྩ་བ་དང་འདྲ་མ་ཟེར་ན་ག་བ་ཐུག་དགེ་རྒན་དང་འདྲ་མ་ཟེར་ན་ག་བ་ཁྲིད་དེ་རེད་ཟེར་ན། འདི་ནས་ཕར་ཕེབས་ཁྲིད་པ་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་མ་གཏོགས། འདི་ནས་ཕར་དེ་འདྲའི་དགེ་རྒན་ཁྲིད་མེད་ན་ཕ་ཡུལ་དེ་འདྲའི་རྩ་བ་ཉིད་ནས་ཡོང་ཐུབ་མ་རེད། དེ་ནས་དེ་མ་ཟད་ནས་འདི་ལ་ཀིརྟི་བྱེས་པ་གྲྭ་ཚང་ན་ནིང་དུ་བ་ཅིག་ལ་སྔ་ཕྱི་བསྡོམས་པའི་སྡེ་100ཏག་ཏག་བྲིས་ཚར། བྱས་ཙང་ང་ཚོས་བཙན་བྱོལ་ནང་ལ་འཆད་རྩོད་རྩོམ་གསུམ་མཁན་གྱི་ད་མཛད་པ་དང་འཕྲིན་ལས་རྒྱ་ཆེ་རྒྱས་ཤོས་གསུམ་ཁ་ཡ་མ་བྲལ་བའི་གི་ཐོག་ནས་ད་རྒྱལ་བའི་གི་བསྟན་པ་ཡིན་ན་རེད། བོད་པའི་གི་ཆོས་རིག་གནས་ཐོག་ལ་ཡིན་ན་རེད། མཛད་པ་བྱུང་མཁན་ཨང་དང་པོ་དེ་སུ་ཆགས་རེད་ཟེར། ཨང་དང་པོའི་ནང་གི་དང་པོ་དེ་ཀིརྟི་རིན་པོ་ཆེ་ཆགས་རེད་ཟེར་སྤོབས་པ་ཆེན་པོའི་ཐོག་ནས་ཞུ་ཐུབ། གདན་ས་ཆེན་པོ་དེ་ཚོ་ལ་བརྩེ་བའི་སྒོ་ནས་འགྲན་དུ་མེད་པའི་གི་དེ་མཛད་པ་འཕྲིན་ལས་སྐྱོང་གི་ཡོད་རེད། དེ་ནས་ད་ཡང་དེ་ཝཱ་ར་ཎ་སི་འདྲ་ཟེར་བཤད་པའི་གི་ཐོག་ནས་དངོས་གནས་ཆོས་རིག་གནས་གཉིས་ཀའི་ཐོག་ལ་རླབས་ཆེན་གྱི་ད་བག་ཆགས་བཞག་དེ་ནས་རྩོམ་པའི་ཐོག་ནས་དང་འཆད་པའི་ཐོག་ནས་རྩོད་པ་གསུམ་ཁ་མཉམ་དུ་ད་ཡ་མ་བྲལ་བའི་གི་ཐོག་ནས་དེ་ནས་མཛད་པ་འཕྲིན་ལས་རྒྱ་ཆེ་ཤོས་ཨང་དང་པོ་དེ་སུ་ཆགས་ཀྱི་རེད་ཟེར་ན་ཀིརྟི་བྱེས་པ་གྲྭ་ཚང་ཆགས་ཀྱི་རེད། ད་དེ་གི་ཤུགས་རྐྱེན་ཟེར་དགོས་ན་དེ་གི་འགོ་ཁྲིད་མཁན་ཟེར་དགོས་ན་ལམ་སྟོན་ཟེར་དགོས་ན་དེ་གནང་མཁན་ཁོང་ཡིན་ས་ནས། ད་དེ་གི་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ཆོས་དང་རིག་གནས་ཐོག་ལ་འཆད་རྩོད་རྩོམ་གསུམ་གྱི་ཨ་ནི་འཕྲིན་ལས་དང་འདྲ་མ་སོང་ན། ཨ་ནི་ལག་རྗེས་དང་འདྲ་མ་སོང་ན་ཆེ་ཤོས་དེ་ཁོང་ཆགས་ཀྱི་རེད་བསམ་པ་ནས་ད་ཤོད་སྟངས་རེ་ཟེར་རྒྱུ་ནི་དེ་རེད་འདྲ་ཡིན་ས་རེད་འོ།